ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆེས་ཆེར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་འཁྲིས་སུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་གི་འདས་པའི་ལོ་ངོ་15་རིང་གི་འཕེལ་རྒྱས་དང་མ་འོངས་འཕེལ་རྒྱས་ཁ་ཕྱོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་གདན་འདྲེན་ཞུས་ནས་བརྗོད་བྱ་དེ་གི་ཐད་བགྲོ་གླེང་ཞུས་པ་ཡིན། བཀྲ་ཤིས་ཕུན་ཚོགས་ལགས། ད་དེ་རིང་ཨ་རིའི་ལས་ཁུངས་དུ་ཕེབས་ནས་དེ་རིང་གི་བཅར་འདྲི་དང་ལེན་བྱས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས། པད་མ་ལགས། ཐོག་མར་ད་ལྟ་ཨ་རིའི་རླུང་འཕྲིན་སྙན་སེང་གནང་མཁན་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ལགས་སོ། བཀྲ་ཤིས་ཕུན་ཚོགས་ལགས། ད་འདི་བོད་ཀྱི་འགྲེམས་སྟོན་ཁང་གི་འགྲེམས་སྟོན་འགན་འཛིན་ཡིན་ཙང་ད་འགྲེམས་སྟོན་ཁང་འདི་བཙུགས་ནས་ད་ལོ་ལོ་15་ཕྱིན་འདུག་ད་དང་པོ་ང་རང་ཚོ་ད་གསན་གཟིགས་གནང་མཁན་ཚང་མ་ལ་བོད་ཀྱི་འགྲེམས་སྟོན་ཁང་འདི་གི་ཅིག་རྩ་ཚིག་འདིའི་རྒྱབ་ལྗོངས་ག་འདྲ་ཞིག་གི་སྒང་ནས་ཚུགས་ཡ་དང་དེ་གི་ལོ་རྒྱུས་ཙམ་མདོར་བསྡུས་ཙམ་ངོ་སྤྲོད་ཅིག་གནང་ན། ད་འདི་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་འདི་ཐོག་མར་ཕྱི་ལོ་1998་ལོ་ལ་ད་ཅིག་ལས་གཞི་དེ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་འོག་ལ་ཨ་ནི་གལ་ཆེ་དོན་ཆེ་བརྩིས་ནས་ཨ་ནི་ཆེད་འཛུགས་གནང་པ་ཞིག་རེད་ཤག་འདི་ད་ཅིག་ལོ་གཉིས་འགོར་ནས་ཨ་ནི་ཕྱི་ལོ་2000་ལོའི་གི་ཕྱི་ཟླ་4་པའི་ཚེས་30་ཉིན་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་དབུ་འབྱེད་གནང་བྱས་ནས་ཨ་ནི་འདི་ནས་ད་ཅིག་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་ཅིག་ད་ཅིག་གསར་འཛུགས་གནང་པ་ཞིག་རེད་ཤག་འདི་ནས་ད་ད་ལོ་ད་ང་ཚོ་ལོ་15་འགྲོ་གི་འདུག་ད་གཙོ་བོ་འདྲ་ཅིག་ད་ཅིག་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་འདི་བཙུགས་དགོས་དགོས་པ་རྒྱུ་མཚན་འདྲ་ཅིག་དམིགས་ཡུལ་འདྲ་ཞུས་པ་ཡིན་ན་ད་ཅིག་བོད་ཀྱི་ལོ་རྒྱུས་དང་རིག་གཞུང་དེ་ཚོ་ད་ཅིག་མི་ཉམས་རྒྱུན་འཛིན་གནང་ཡས་དང་། རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་རྗེས་ལ་ད་ཅིག་བོད་མི་མང་པོ་ཞིག་རྐྱེན་འདས་སུ་འགྲོ་ཡོད་རེད། ཁོང་རྣམ་པ་ཚོ་གི་རྗེས་དྲན་ཞུ་ཡས་དང་། ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་ཅིག་ང་ཚོ་གི་བོད་པ་རེད། ཨ་ནི་བོད་མི་མ་ཡིན་པ་རེད། དེ་ཚོ་རྣམས་ལ་ད་ཅིག་བོད་ཀྱི་ལོ་རྒྱུས་དང་རིག་གཞུང་དང་། ཨ་ནི་ད་ལྟའི་བོད་ནང་གི་གནས་སྟངས་དེ་ཚོ་ཨ་ནི་ཅིག་ངོ་སྤྲོད་དང་ཁྱབ་སྤེལ་ཞུ་ཡས་ལ་དམིགས་ནས་ཨ་ནི་ད་ཅིག་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་དེ་ཆེད་འཛུགས་གནང་པ་ཞིག་རེད་ཤག་དེའི་ཞོར་དུ་ཨ་ནི་ད་ལྟ་ང་ཚོ་གི་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་གི་ད་ཅིག་ང་ཚོ་གི་འདྲ་པར་རྙིང་པ་ཁག་ང་ཚོ་གི་བདག་ཉར་དང་གསོག་འཇོག་གནང་བྱས་ནས་ད་ཅིག་མ་འོངས་པ་མི་རབས་ད་འབྱུང་འགྱུར་གྱི་ད་མི་རབས་མང་པོ་ཞིག་ལ་ད་ཅིག་བོད་པའི་གི་ལོ་རྒྱུས་དང་འབྲེལ་བའི་དེ་ཚོ་ཚང་མ་ཅིག་ངོ་སྤྲོད་ཞུ་ཡས་ལ་དམིགས་ནས་ད་ཅིག་འདྲ་པར་གསོག་འཇོག་ཁང་ཅིག་བཙུགས་པ་ཞིག་རེད་ཤག་ལགས། ལགས་སོ། ད་ཚོ་ཚང་མ་ཅིག་བོད་ཀྱི་འགྲེམས་སྟོན་ཁང་དེ་དང་པོ་དབུ་བརྙེས་པའི་སྐབས་ནས་དམིགས་ཡུལ་དེ་ཡིན་ན་དམིགས་ཡུལ་དེ་ད་རག་ལོ་15་ཡི་ནང་ང་ཅིག་འགྱུར་བ་དེ་ཐེབས་ཡོད་ནས། ད་ད་ལྟ་ང་ཚོ་གི་དམིགས་ཡུལ་ཞུ་ཡས་དེ་གཙོ་བོ་ད་དང་པོ་འགྲེམས་སྟོན་ཁང་ད་དང་པོ་ཆེད་འཛུགས་གནང་བའི་སྐབས་ནས་རང་ཅིག་དམིགས་ཡུལ་ཅིག་རེད་ཤག་དེ་ནས་ད་ང་ཚོ་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་དེ་ད་གོང་ས་མཆོག་གིས་དབུ་འབྱེད་གནང་བའི་སྐབས་ལ་ད་ཅིག་དེ་གོང་ས་མཆོག་གིས་ང་ཚོའི་འགྲེམས་སྟོན་ཁང་དེ་ཚང་མ་ད་ཅིག་ཞིབ་ཚགས་པོའི་ངོ་ནས་ད་ཅིག་གཟིགས་ནས་ཨ་ནི་འགྲེམས་སྟོན་ཁང་ལ་ད་དེ་བཀའ་གནང་ཤག་ད་དེ་ད་ལྟ་པར་རིས་འགྲེམས་སྟོན་དེ་ཧ་ལས་པའི་ཡག་པོ་འདུག་ད་ཅིག་མི་མང་ལ་ད་ཅིག་ངོ་སྤྲོད་ཞུ་ཡས་ལ་དཔེ་ད་ཅིག་བརྒྱུད་ལམ་ཡག་པོ་ཞེ་པོ་ཅིག་རེད་ཤག་ད་འདི་རྡ་རམ་ས་ལ་གཅིག་པོ་བཞུགས་མཁན་གཅིག་པོ་མ་ཡིན་པ། ས་གནས་ག་ས་ག་ཐོག་ལ་ད་ཅིག་བོད་པ་ཡོད་རེད། རྒྱ་གར་མི་སེར་མི་ཡོད་རེད། ཨ་ནི་ཕྱི་རྒྱལ་ད་ཅིག་མི་མང་མང་པོ་ཅིག་ལ་དེ་འདྲས་ཙེ་ད་ཅིག་ངོ་སྤྲོད་དང་གོ་རྟོགས་སྤེལ་ཐུབ་ན་དཔེ་ཧ་ལས་པ་ཡག་པོ་འདུག་གསུངས་ནས་ད་དེ་འདྲས་ཅིག་བཀའ་གནང་རྗེས་ཨ་ནི་འགྲེམས་སྟོན་ཁང་གི་ད་ལྟ་སྐོར་སྐྱོད་འགྲེམས་སྟོན་ད་ཅིག་ཚན་པ་ཅིག་ད་ཅིག་གསར་འཛུགས་གནང་བ་རེད་ཤག་དེ་ནས་ད་ཅིག་ང་ཚོའི་འགྲེམས་སྟོན་བརྗོད་གཞི་ཁག་མང་པོ་ཅིག་ད་ཅིག་ང་ཚོས་ཀྱི་པར་སྐྲུན་ཞུས་བྱས་ནས་ཨ་ནི་རྒྱ་གར་ནང་ལོགས་ལ་ད་ཅིག་བོད་པའི་གཞིས་ཆགས་རེད། སློབ་གྲྭ་རེད། དགོན་སྡེ་ཁག་རེད། དེ་བཞིན་རྒྱ་གར་གྲོང་སྡེ་ཆེ་ཁག་ནང་ལ་ད་ང་ཚོས་ཀྱི་པར་རིས་འགྲེམས་སྟོན་ལོ་15་རིང་ཞུས་དང་ཞུ་བཞིན་པ་རེད་ཤག་ད་ལྟའི་ཆ་ལ་ད་ཅིག་ང་ཚོ་ཕྱི་རྒྱལ་གྱི་ཡང་ཅིག་ཡུལ་གྲུ་ཁ་ཤས་ལ་ད་ང་ཚོ་འགྲེམས་སྟོན་ཞུ་ཡས་ཀྱི་གོ་སྐབས་བྱུང་སོང་ལགས། ལགས་སོ། ང་ཚོ་ད་སྐོར་སྐྱོད་འགྲེམས་སྟོན་གྱི་སྐོར་ནས་རིམ་པ་བཞིན་དུ་བགྲོ་གླེང་བྱ་གི་ཡིན་ན། དེ་གི་སྔོན་ལ་ད་འགྲེམས་སྟོན་གྱི་རྣམ་གྲངས་ཀྱི་སྒང་ནས་བཤད་ན། ཡང་ཁྱོད་རང་ཚོ་འགྲེམས་སྟོན་ཁང་གི་ནང་ཅིག་གཏན་འཇགས་ཀྱི་འགྲེམས་སྟོན་ལབ་ཡ་དང་། དུས་ཡུན་ཐུང་ཐུང་གི་འགྲེམས་སྟོན་འདྲ་དེ་འདྲ་རིགས་མི་འདྲ་བ་མང་པོ་ཞིག་ཡོད་ས་རེད་བ། ནའོ། ད་འདི་སྔོན་ལ་ད་ཅིག་འགྲེམས་སྟོན་ཁང་ང་ཚོ་གི་དབུ་འཛུགས་གནང་པའི་སྐབས་ལ་ང་ཚོ་གཏན་འཇགས་འགྲེམས་སྟོན་མ་གཏོགས་གང་ཡང་ཡོད་མ་རེད། ད་ད་ལོ་ནས་ད་ཅིག་ང་ཚོ་གི་འགྲེམས་སྟོན་ཁང་ནང་ལ་ཕེབས་མཁན་ལ་ད་ཅིག་ཡང་བསྐྱར་ཡང་བསྐྱར་ཕེབས་ཐུབ་ཡས་ཀྱི་དམིགས་ནས་ཨ་ནི་ང་ཚོ་གི་ད་ཅིག་གཏན་འཇགས་འགྲེམས་སྟོན་ཞིག་ལ་ནན་ཅིག་ས་ཆ་ཁག་ཁག་བཏོན་བྱས་ནས་ཨ་ནི་ད་གོང་ད་གཏན་འཇགས་འགྲེམས་སྟོན་ཡོད་པའི་སྒང་ལ་ད་ཅིག་ག་ས་འཕྲལ་སེལ་གྱི་ད་ཅིག་དུས་ཚོད་ཐུང་ཐུང་གི་འགྲེམས་སྟོན་ཅིག་ས་ཆ་ཁག་ཁག་བཏོན་བྱས་ནས་ང་ཚོ་ཨིན་ཇི་སྐད་ཞུ་བ་ན་ temporary exhibition ཞུ་གི་འདུག་འོ་དེ་འདྲས་བཏོན་བྱས་ཨ་ནི་ཟླ་བ་གསུམ་གསུམ་ནང་ལ་ད་ཅིག་ང་ཚོའི་འགྲེམས་སྟོན་བརྗོད་གཞི་ཁག་མ་ད་ཅིག་དུས་ཚོད་དང་སྐབས་དང་བབ་པ་ལ་ད་ཅིག་འགྲེམས་སྟོན་ཁང་ང་ཚོས་ཀྱི་གོ་སྒྲིག་ཞུས་བྱས་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ཅིག་ང་ཚོའི་བོད་ཀྱི་ད་ཅིག་བཙན་བྱོལ་ནང་གི་དམངས་གཙོའི་གི་ད་ཅིག་འོས་ཤོག་གི་ ད་ཅིག་བསྡུ་རུབ་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། འདི་དང་དམིགས་བྱས་ན་ང་ཚོའི་གི་བཙན་བྱོལ་ནང་གི་དམངས་གཙོའི་འཕེལ་རིམ་དང་འབྲེལ་བའི་གི་ཅིག་ང་ཚོའི་པར་རིས་འགྲེམས་སྟོན་ད་ལྟ་དུས་ཚོད་ཐུང་ཐུང་གི་ད་ཟླ་བ་3་རིང་ཕ་གིར་གོ་སྒྲིག་ཞུས་བཞག་ཡོད་ལགས། ལགས་སོ། ད་འགྲེམས་སྟོན་ཁང་ནང་འགྲེམས་སྟོན་དེ་འདྲ་མང་པོ་ཞིག་ཡོད་ན་ད་ལྟ་ཡོད་ས་དེ་ད་གཙུག་ལག་ཁང་གི་ཐག་ཉེ་བོ་དེ་ན་ཡོད་རེད་བ། ད་ཕྱི་ནང་གི་བཀོད་པ་སྒང་ནས་བཤད་ན་ད་ང་རང་ཚོ་མི་མང་པོ་ཞིག་གིས་འགྲེམས་སྟོན་ཁང་ནང་ལོགས་མཐོང་མེད་ཙང་འགྲེམས་སྟོན་ཁང་གི་ནང་ལོགས་ཀྱི་རྒྱ་ཆེ་ཆུང་དང་ནང་གི་བཀོད་པ་ད་ག་འདྲ་ཞིག་ཡིན་ན། ད་རྒྱལ་སྤྱིའི་ནང་ད་ཅིག་འགྲེམས་སྟོན་ཁང་ད་ང་རང་འདི་འདྲའི་མང་པོ་ཅིག་འགྲོ་ཡ་གི་གོ་སྐབས་བྱུང་སོང་། དེ་འདྲའི་རྩིས་བརྒྱབ་པ་ཡིན་པ་ཡིན་ན་ང་ཚོའི་འགྲེམས་སྟོན་ཁང་ཧ་ལས་པའི་ཆུང་ཆུང་ཅིག་རེད། ཡིན་པའི་ནང་ལོགས་ཀྱི་ད་ཅིག་ནང་དོན་འདི་ཧ་ལས་པའི་ང་ཚོ་རྒྱ་ཆེན་པོ། ད་ཅིག་བོད་ཀྱི་ལོ་རྒྱུས་ད་ཅིག་གནའ་རབས་རྒྱ་ནག་དམར་པོའི་གཞུང་བོད་བཙན་འཛུལ་མ་བྱས་གོང་ནས་ད་ཅིག་བོད་གནས་སྟངས་ག་འདྲས་ཡིན་པས། ད་རྒྱ་ནག་དམར་པོའི་གཞུང་གིས་བོད་བཙན་འཛུལ་བྱས་ནས་བོད་ནང་བཞིན་ད་ཅིག་རྗེས་འབྲས་ག་འདྲ་ག་རེ་ག་རེ་ད་ཅིག་དཀའ་ངལ་བྱུང་ཡིན་མིན་དེ་ཚོ་ཚང་མ་རབ་དང་རིམ་པ་ད་ཅིག་ང་ཚོ་གི་པར་རིས་བྱས། དེའི་ནང་སྐད་ཡིག་གསུམ་ནང་ལ་ད་ངོ་སྤྲོད་ཞུས་ཡོད་རེད། དེའི་ནང་པར་རིས་འགྲེམས་སྟོན་གཅིག་པོ་མ་ཡིན་པ་ང་ཚོའི་གློག་བརྙན་གཟིགས་འབུལ་ཞུ་ཡ་དེ་འདྲས་ཅིག་ཉི་མ་རྟག་པར་ད་ཅིག་ཉིན་གཅིག་ལ་ཐེངས་མ་གཉིས་གློག་བརྙན་གཟིགས་འབུལ་ཞུ་ཡ་དང་། ཟླ་བ་གཅིག་ནང་ང་ཚོ་གི་མཁས་དབང་དེ་འདྲས་བོད་དོན་ཐོག་མཁས་དབང་དེ་འདྲས་གདན་འདྲེན་ཞུས་བྱས་ཡང་གཏམ་བཤད་གོ་སྒྲིག་ཞུས་བྱས་དེ་འདྲས་བྱས་ཅིང་ད་ཅིག་འགྲེམས་སྟོན་ཁང་ནང་ལ་ཕེབས་མཁན་ཚོ་ལ་འགྲེམས་སྟོན་གཅིག་པོ་མ་ཡིན་པ་ཡང་བརྒྱུད་ལམ་ཁག་མང་པོའི་བརྒྱུད་བྱས་ནས་ནི་དངོས་ཡོད་ཀྱི་བོད་ཀྱི་གནས་སྟངས་དེ་ཚོ་ར་སྤྲོད་ཞུ་ཡ་ལ་ད་ང་ཚོ་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན་ལགས། ལགས་སོ། ད་འགྲེམས་སྟོན་གྱི་སྒང་ལ་གློག་བརྙན་གཟིགས་འབུལ་འདུག་གཏམ་བཤད་གནང་ཡ་འདུག་ད་དེ་འདྲ་གི་ལས་འགུལ་མང་པོ་ཞིག་སྤེལ་ཡ་སྒང་ལ་ཁྱོད་རང་ཚོ་འགྲེམས་སྟོན་ཁང་ལ་ཅིག་ལས་བྱེད་ཀྱི་མ་འདང་ཡ་གི་དཀའ་ངལ་དང་དེ་འདྲ་ག་རེ་འདུག་ད་ལས་བྱེད་ག་ཚོད་ཅིག་ཡོད་ན། ད་ལྟའི་ཆ་ལ་ང་ཚོ་ལས་བྱེད་དགུ་ཡོད་ལ། ད་ཐོག་ཁ་འགྲེམས་སྟོན་ཁང་ཁོ་རང་ནང་ལ་ལས་བྱེད་གཉིས་བྱས། ང་ཚོ་སྐོར་སྐྱོད་འགྲེམས་སྟོན་ད་ཅིག་ས་གནས་ག་ས་མང་པོ་ཅིག་བཅར་དགོས་དུས་དེ་འདྲའི་ད་སྐོར་སྐྱོད་འགྲེམས་སྟོན་ཁང་ལ་ལས་བྱེད་གསུམ་འགྲོ་བྱས། ཨ་ནི་མ་གིར་ལས་བྱེད་ཁ་ཤས་ཤིག་ད་ང་ཚོ་གི་འདྲ་པར་རྙིང་པ་དེ་ཚོ་ཚང་མ་ང་ཚོ་ད་ལྟ་གློག་ཀླད་ཅན་ལ་བསྒྱུར་བྱས་ནས། ཨ་ནི་རྗེས་མ་ད་ཅིག་ལོ་གཉིས་ནང་ལ་དེ་ཚོ་འདྲ་པར་ཚང་མ་རེའུ་མིག་བང་མཛོད་ནང་བཟོས། ཨ་ནི་གློག་ཀླད་བརྒྱུད་ནས་འཛམ་གླིང་ག་ས་གང་ནས་ཅིག་གཟིགས་ཐུབ་ཡ་དང་མངགས་ཉོ་གནང་ཐུབ་ཡ་གི་ད་ལྟ་ང་ཚོ་ལས་འཆར་ཅིག་འགྲོ་བཞིན་པ་ཡིན། འདི་ག་ལ་ད་ལྟ་ཤུགས་རྒྱག་དང་རྒྱག་བཞིན་པ་ཡིན་ལགས། རེད། ད་ལྟ་ཅིག་མ་འོངས་ཡར་རྒྱས་གཏོང་ཡ་གི་འཆར་གཞི་ཞིག་ཡིན་གི་རེད་བ། ལགས། འཆར་གཞི་དེ་ཅིག་ག་དུས་ཅིག་ལ་ཚར་དགོས་ཡ་གི་དེ་འདྲ་གི་དུས་ཚོད་ཅིག་ཡོད་ན་མེད། ད་དམིགས་བསལ་བྱས་འདི་འདྲའི་ཅིག་དུས་ཚོད་འདིའི་ནང་ལ་ད་ཅིག་ཚར་དགོས་ཡ་ལ་དེ་འདྲའི་གལ་དམིགས་བསལ་ཡོད་མ་རེད། ཡིན་པ་ནས་ད་ང་ཚོ་གི་ཐོག་ནས་ད་ཅིག་གང་མགྱོགས་མགྱོགས་ཚར་ཐུབ་ཡ་ལ་འབད་བརྩོན་ཞུ་དགོས་ལགས། ལགས་སོ། ད་འགྲེམས་སྟོན་གྱི་རྣམ་གྲངས་ཀྱི་སྐོར་ནས་ད་ད་ལོ་ལོ་15་འཁོར་ནོ་གི་ད་མཛད་སྒོ་དེ་གི་ཐོག་ཏུ་ག་རེ་དམིགས་ཡུལ་བཞི་གི་ནང་གི་དམིགས་ཡུལ་དང་པོ་དེ་བོད་ཀྱི་ལོ་རྒྱུས་དང་རིག་གཞུང་ད་མི་ཉམས་རྒྱུན་འཛིན་བྱེད་ཡ་དེ་རེད་བ། དེ་དང་འབྲེལ་བ་གི་ཡང་ཅིག་འགྲེམས་སྟོན་ག་རེ་ག་རེ་ཅིག་ཡོད་ན། ད་ང་ཚོ་གི་བོད་ཀྱི་ལོ་རྒྱུས་དང་གཙོ་བོ་ད་ལྟ་ང་ཚོ་གི་གཙུག་ལག་ཁང་ཉེ་འགྲམ་ཡོད་པའི་གི་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་གི་གཏན་འཇགས་འགྲེམས་སྟོན་གྱི་བརྗོད་གཞི་ཅིག་ཡོད་རེད། ད་འདི་དེ་ད་ལྟ་གི་བོད་ཀྱི་དེང་དུས་ཀྱི་ལོ་རྒྱུས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད། དེའི་ནང་ལ་སྔོན་མ་རྒྱ་མི་གི་རྒྱ་ནག་དམར་པོའི་གཞུང་གིས་བོད་བཙན་འཛུལ་མ་བྱས་གོང་གི་བོད་ག་འདྲས་ཟིན་མེད། རྒྱ་ནག་དམར་པོའི་གཞུང་གིས་བོད་བཙན་འཛུལ་བྱས་ནས་ད་ཅིག་བོད་ནང་ལ་ད་ཅིག་གཏོར་བཅོམ་བྱས་ཡོད་རེད། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་ཡོད་རེད། ཨ་ནི་འདི་གའི་རྐྱེན་པས་བོད་མི་མང་པོ་ཅིག་བཙན་བྱོལ་ལ་ཕེབས་དགོས་བྱུང་རེད། ཨ་ནི་ད་ལྟའི་ཆ་ལ་ཡིན་པ་ན་ད་ཅིག་བོད་ནང་སྐུ་ལུས་མེ་མཆོད་གནང་མཁན་མང་པོ་ཞིག་བྱུང་བསྡད་དགོས། ཁོང་རྣམ་པ་ཚོ་སྐུ་ལུས་མེ་མཆོད་གནང་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་ཡིན་མེད། ཨ་ནི་དེང་སང་བོད་ནང་གི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད་དེ་ཚོ་ཚང་མ་ད་ཅིག་ང་ཚོས་པར་རིས་ལམ་ནས་ངོ་སྤྲོད་ཞུས་ནས། ད་འདི་ཅིག་གཙོ་བོ་ང་ཚོ་གི་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་གི་ད་ཅིག་འགྲེམས་སྟོན་ཆགས་ཀྱི་ཡོད། དེ་མ་ཡིན་པའི་ད་ཅིག་སྔོན་མ་ད་ཅིག་ང་ཚོ་གི་བོད་ཀྱི་རྒྱལ་པོ་དང་པོ་ནས་བྱས་ནས་ཨ་ནི་ཕྱི་ལོ་1959་བར་དུ་ད་ཅིག་བོད་ཀྱི་ལོ་རྒྱུས་ཅིག་ཡོད་ར། དེ་འདྲས་ཅིག་ཡང་ང་ཚོ་གི་སྐོར་སྐྱོད་འགྲེམས་སྟོན་གྱི་བརྗོད་གཞི་ནང་ལ་ཡོད་རེད། དེ་བཞིན་ཨ་ནི་འཕགས་བོད་ཀྱི་འབྲེལ་ལམ་དང་འབྲེལ་བའི་ཡང་ང་ཚོ་གི་སྐོར་སྐྱོད་འགྲེམས་སྟོན་གྱི་བརྗོད་གཞི་ཅིག་ཡོད་རེད། དེ་བཞིན་ཨ་ནི་ང་ཚོ་བཙན་བྱོལ་ནང་ལ་ལོ་50་ནང་གི་གནས་སྟངས། ད་ཅིག་བཙན་བྱོལ་ནང་ཕེབས་ནས་ད་ཅིག་ང་ཚོ་ཐོག་མ་སྐུ་ངལ་ག་ཚོད་བསྐྱོན་ཡོད་མེད། ང་ཚོ་མི་རབས་རྒན་པ་རྣམས་ཚོས་སྐུ་ངལ་ག་ཚོད་བསྐྱོན་ཡོད་མེད། ང་ཚོ་སློབ་གྲྭ་སྔོན་མ་གནས་སྟངས་ག་འདྲས་ཡིན་མེད། དེ་ནས་ད་ཅིག་ང་ཚོ་གི་མི་རབས་རྒན་པ་རྣམས་ཀྱིས་སྐུ་ངལ་བསྐྱོན་པའི་བཀའ་དྲིན་གྱིས་ད་ལྟའི་ཆ་ལ་ང་ཚོ་ག་པར་སླེབས་ཡོད་མེད། ད་མ་འོངས་པ་ཚོ་ང་ཚོ་ག་རེ་བྱེད་དགོས་ཡོད་མེད། དེ་ཚོ་ཚང་མ་ད་ང་ཚོ་གི་བཙན་བྱོལ་ནང་གི་འགྲུལ་བཞུད་ཟེར་ད་ཅིག་ལོ་50་དང་འབྲེལ་བའི་གི་དེ་པར་རིས་འགྲེམས་སྟོན་དེ་འདྲས་ཞིག་ད་ང་ཚོ་ལོ་རྒྱུས་དང་རིག་གཞུང་དང་དེ་འདྲས་དང་འབྲེལ་བའི་གི་པར་རིས་འགྲེམས་སྟོན་ཁག་དེ་འདྲས་སུ་ཡོད་ནོ། རེད་ལགས་སོ། ད་བོད་ཀྱི་ལོ་རྒྱུས་སྒང་ནས་ཅིག་གསུང་ཡ་དེ་གཅིག་གི་59་ལོའི་བར་དུ་ད་བོད་ནང་གི་གནས་སྟངས་ཀྱི་དེ་འདྲ་གི་པར་རིས་འགྲེམས་སྟོན་བྱུང་འདུག་བ། ད་དེ་གི་སྐབས་ཀྱི་ཅིག་པར་དེ་ཚོ་ཧ་ཅང་དཀོན་པོ་ཡིན་ཙང་ཁྱོད་ཚོ་པར་ག་ཚོད་ཅིག་ཡོད་ན། ད་ཡང་ཅིག་པར་དེ་ཚོ་གི་ཡོང་ཁུངས་དང་དེ་ཚོ་ག་འདྲ་ཅིག་ཡིན་ན། ང་ཚོ་ལ་ད་ལྟ་སྤྱི་ལོ་1959འི་གོང་གི་སྐུ་པར་དེ་མང་ཆེ་དེ་ཚོ་ད་ལྟ་སྐུ་སྒེར་ཡིག་ཚང་བརྒྱུད་ནས་མར་གསོལ་རས་བསྩལ་བཞག་པ་ཞིག་རེད་ཤག་དེའི་ནང་ལ་ད་ཅིག་སྔོན་མ་བོད་ནང་ལ་དབྱིན་ཇི་དེ་ཚོ་ཕེབས་དུས་ཁོ་རང་ཚོ་སྐུ་པར་བསྐྱོན་པ་ད་ལྟ་ལོ་ཝལ་ཐོ་མཱས་རེད། པི་ཊར་ཤེལ་ཊོན་རེད། དེ་འདྲའི་དང་ཁོ་རང་ཚོ་གི་དང་འབྲེལ་བའི་སྐུ་པར་བརྒྱུད་ཅན་རག་གནང་པ་དེ་ཚོ་ཁ་བྱང་ཞིག་རེད་ཤག་ཨ་ནི་ད་དེ་འདྲའི་ཆ་ད་དེ་འདྲའི་གཙོ་བོ་ད་ང་ཚོས་ད་ལྟ་སྐུ་པར་ཕལ་ཆེར་སྟོང་ཕྲག་དྲུག་བདུན་ཙམ་འདྲ་ཅིག་ང་ཚོའི་འོག་ལ་བདག་ཉར་ཡོད། དེ་མ་ཡིན་པ་ད་ད་ལྟ་ང་ཚོ་གྲངས་ཀ་མ་བརྩིས་པ་དེ་འདྲའི་ཡང་ཅིག་སྦྱིན་ཤོག་དང་དེ་འདྲའི་ཡང་མང་པོ་ཡོད། ད་ལྟ་དེ་ཚོ་ང་ཚོས་གྲངས་ཀ་གས་བརྩི་ཡ་བྱུང་མ་སོང་ལགས། ལགས་སོ། ད་ཡང་རྒྱ་གར་དང་བོད་ཀྱི་འབྲེལ་ལམ་གྱི་སྒང་ནས་ཅིག་གསུངས་སོང་། དེའི་སྐོར་ནས་ཡང་རྒྱུ་ཆ་ད་ངོ་མ་གི་བོད་ཀྱི་ལོ་རྒྱུས་དང་བསྡུར་ན་དེ་ཙམ་མང་ང་མེད་འགྲོ་ག་འདྲ་ཞིག་ཡིན་ན། ད་དེ་ཡི་གི་འགྲེམས་སྟོན་དེ་ང་ཚོ་གི་ད་ལྟ་བཟོ་སྒྲིག་ཞུ་དུས་ང་ཚོ་གི་གཙོ་བོ་དེ་ད་ལྟ་ཁ་ལོ་ཌ་ཨར་པི་ཞུ་ཡ་ཅིག་ཡོད་རེད། ཁོང་ཚོ་བོད་ཀྱི་ལོ་རྒྱུས་མཁས་པ་ཞིག་ཁོ་རང་གིས་ད་ཅིག་ང་ཚོ་གི་ཕྱག་རོགས་གནང་བྱས་ན་ང་ཚོ་གི་ད་ཅིག་དེ་བཟོ་སྒྲིག་ཞུས། དེ་ཚོའི་ནང་ལ་སྐུ་པར་མང་པོ་ཅིག་ཁ་ཤས་ང་ཚོ་ལ་མེད་པ་དེ་འདྲས་དཔེ་ད་ང་ཚོ་ལ་དགོས་ཡ་བྱས་སྐུ་པར་མེད་པ་དེ་འདྲས་མང་པོ་འདུག་དེ་ཚོ་ང་ཚོ་ད་ཅིག་རྒྱལ་སྤྱིའི་ནང་ལ་ད་ཅིག་འགྲེམས་སྟོན་ཁང་མང་པོ་ཡོད་རེད། པིས་རི་ཝར་ཡོད་རེད། ད་ལྟ་ལི་ཝར་པུལ་མིའུ་ཛི་ཡམ་ཡོད་རེད། དེ་ནས་ཨ་ནི་ཡང་སྒེར་པ་དེ་འདྲས་ཡང་ཅིག་སྐུ་པར་མང་པོ་ཅིག་ཉར་གནང་ཡིན། ད་ལྟ་ཇོར་ས་རོན་ཀོ་ལེག་ཤན་དང་དེ་འདྲས་མང་པོ་འདུག་ཁོ་རང་ཚོ་རྩ་ནས་ཁ་ཤས་ང་ཚོས་ཀྱི་ད་ཅིག་ཉོས་པ་དང་ཁ་ཤས་ཁོ་རང་ཚོ་གི་རིན་པ་མེད་པའི་ཐོག་ནས་ང་ཚོས་གནང་པ་དེ་འདྲས་མང་པོ་ཡོད་ལགས། ལགས་སོ། ད་ཡང་འདི་འགྲེམས་སྟོན་ཁང་གི་དམིགས་ཡུལ་ནང་གི་གཙོ་བོ་གཅིག་ག་རེ་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ད་རྒྱལ་ཁབ་ཕྱི་ནང་གི་ནང་ཅིག་ཁྱབ་སྤེལ་བྱེད་ཡ་དེ་རེད་འདུག་བ། ད་དེ་གི་སྐོར་ནས་ད་ན་ནིང་འདྲ་ཅིག་ན་ཁྱོད་རང་ཚོས་བོད་ཀྱི་ནང་གི་རང་ལུས་མེར་སྲེག་གི་སྐོར་ནས་འགྲེམས་སྟོན་དཔེ་ཤུགས་ཆེན་པོ་ཞིག་བྱས་སོང་། ད་བོད་ནང་གི་རང་ལུས་མེར་སྲེག་གི་སྐོར་མ་གཏོགས་ཅིག་ཡང་བོད་ཀྱི་ནང་གི་དང་ད་ལྟའི་གནས་སྟངས་མཚོན་བྱེད་ཀྱི་འགྲེམས་སྟོན་གཞན་དག་ག་རེ་ཡོད་ན། ང་ཚོ་ད་ལྟ་གློག་ཀླད་ནང་ལོགས་ལ་ད་ལྟ་འགྲེམས་སྟོན་ཟེར་ཡས་ཅིག་ཡོད་རེད། དེའི་ནང་ལ་ད་ལྟ་ཕྱི་ལོ་2008་ལོ་ལ་ད་ཅིག་བོད་ནང་ལ་ཞི་རྒོལ་ཆེན་མོ་བྱུང་ཡོད་རེད། དེའི་དང་འབྲེལ་བའི་ཡང་ཅིག་ང་ཚོས་འགྲེམས་སྟོན་ཞིག་གོ་སྒྲིག་ཞུས་བཞག་ཡོད་རེད། དེ་མ་ཡིན་པ་ད་ལྟ་ང་ཚོ་གཏན་འཇགས་འགྲེམས་སྟོན་རེད། སྐོར་སྐྱོད་འགྲེམས་སྟོན་ཕ་ཡུལ་ཕྱོགས་ལ་རྒྱང་ལྟ་ཞུ་ཡས་དེའི་ནང་ལ་ད་ལྟའི་བོད་ནང་གི་གནས་སྟངས་ཤིག་གི་ཡང་ཅིག་ཚན་པ་ཅིག་ཡོད་རེད། དེ་ནང་སྤྱིར་བཏང་ང་ཚོ་ཕ་ཡུལ་ཕྱོགས་ལ་རྒྱང་ལྟ་ཞུ་ཡས་དེ་ནང་ཚན་པ་ཁག་11་ཙམ་ཡོད་རེད། དེའི་ནང་ཚན་པ་གཅིག་ད་ལྟའི་བོད་ནང་གི་གནས་སྟངས་ལ་ནི་ད་ཅིག་ང་ཚོས་ཀྱི་ད་ཅིག་སྔོན་མ་བོད་ནང་གི་གནས་སྟངས་ག་འདྲས་ཡོད་མེད། རྒྱ་མི་མ་སླེབས་གོང་ད་ལྟའི་བོད་ནང་གི་ད་རྒྱ་མི་སླེབས་པའི་རྗེས་ད་ལྟའི་བོད་ནང་གི་གནས་སྟངས་དེ་ག་རེ་ཆགས་ཀྱི་ཡོད་མེད། འོ་དེ་འདྲས་ད་ང་ཚོས་ཀྱི་ད་ལྟ་འགྲེམས་སྟོན་ནང་ངོ་སྤྲོད་ཞུ་བཞིན་ཡོད་ལགས། ལགས་སོ། ད་བོད་ནང་གི་ད་ད་ལྟའི་གནས་སྟངས་ཀྱི་ཐད་ནས་ད་རྒྱ་གར་ནང་འདི་འདྲ་གི་འགྲེམས་སྟོན་ཁང་ཅིག་ཡོད་རེད། དེ་བཞིན་དུ་ཡང་བོད་ནང་ལ་མཚོན་ན་རྒྱ་ནག་གི་གཞུང་ནས་ཅིག་བདག་པོ་རྒྱག་གི་ཡོད་ཡ་གི་ད་ཅིག་དཔེར་ན་ཅིག་བོད་ལྗོངས་འགྲེམས་སྟོན་ཁང་ཟེར་ག་འདྲ་བོ། ད་ཅིག་མཚོ་སྔོན་ནང་འདྲ་ན་བོད་ཀྱི་རིག་གནས་འགྲེམས་སྟོན་ཁང་འདྲ་ཡ་འདྲ་བོ། དེ་འདྲ་མང་པོ་ཅིག་གི་ངོས་ནས་ད་ཅིག་བོད་ཀྱི་སྤྱི་ཚོགས་རྙིང་པ་དེ་ཅིག་མུན་ནག་གི་སྤྱི་ཚོགས་ཡིན་པ་དང་མི་མང་པོ་ཅིག་གི་སྡུག་པོ་མྱངས་པ་ལ་སོགས་པའི་འགྲེམས་སྟོན་ད་རྒྱ་ཆེན་པོ་མང་པོ་ཅིག་ཡོད་རེད་བ། ཡང་དེ་ཚོ་ཚང་མ་ལ་ཁ་གཏད་བཅར་ཡ་གི་ཡིན་ན་འདྲ་གི། ཡང་དེ་ཚོ་ཚང་མ་ལ་ལན་རྒྱག་ཡ་གི་འགྲེམས་སྟོན་གི་རིགས་ག་རེ་ག་རེ་ཅིག་གོ་སྒྲིག་བྱས་ཡོད་ན། ད་སྤྱིར་བཏང་ང་ཚོ་གི་འགྲེམས་སྟོན་ཁང་དེ་གའི་རྙིང་པ་དེ་འདྲ་གའི་མ་རེད། ད་ཅིག་98་ནས་དབུ་འཛུགས་བྱས་2000་ལོ་ད་ཅིག་དབུ་འཛུགས་གནང་བ་ཞིག་རེད། ཨ་ནི་བོད་ནང་ལ་རྒྱ་མི་གིས་རྒྱུན་དུ་ད་ཅིག་འཁྱོག་བཤད་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད། སྔོན་མ་ང་ཚོས་ཀྱི་ད་ཅིག་བཀས་བཀོད་རྒྱུད་འཛིན་དང་ད་ཅིག་བཙན་རྒྱལ་རིང་ལུགས་ད་དེ་འདྲའི་མང་པོ་ཅིག་ཁྱབ་བསྒྲགས་བྱས། ཨ་ནི་ཁོ་རང་ཚོ་ད་ལྟ་བོད་ཀྱི་ལྷ་ས་ལ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་རེད། མཚོ་སྔོན་ནང་ཡོད་པའི་ད་ཅིག་བོད་ཀྱི་རིག་གཞུང་འགྲེམས་སྟོན་ཁང་རེད། དེ་འདྲའི་ནང་ལ་ད་ཅིག་སྐད་ཆ་ད་ཅིག་མ་ཡིན་པ་དེ་འདྲ་མང་པོ་ཅིག་ཁོང་ཚོས་ཀྱི་འགྲེམས་སྟོན་བྱས་བྱས་ནས་བོད་ནང་ཡོད་པའི་ན་གཞོན་ཚོ་ལ་ད་ཅིག་བསླུ་བྲིད་བྱས་དང་། ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པར་ཕེབས་མཁན་དེ་ཚོར་བསླུ་བྲིད་བྱས་དེ་འདྲའི་དམིགས་བྱས་ཁོང་ཚོས་མང་པོ་ཅིག་དེ་འཁྱོག་བཤད་བྱས་བསྡད་ཀྱི་ཡོད་རེད། ད་དེ་ཚོ་ང་ཚོ་གི་གསལ་ཁ་འདོན་ཡས་དང་དངོས་ཡོད་གནས་སྟངས་དེ་ག་རེ་ཡིན་མེད་དེ་ཚོ་ཚང་མ་ད་ཅིག་རྒྱལ་སྤྱིའི་ནང་ལ་ང་ཚོ་གི་གོ་རྟོགས་སྤེལ་དང་ཁྱབ་སྤེལ་ཞུ་ཡས་ལ་དམིགས་ནས་ད་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་དེ་ང་ཚོ་གི་ཆེད་དུ་བཙུགས་པ་ཞིག་རེད། ཨ་ནི་འདི་དང་འབྲེལ་བའི་དེ་འདྲའི་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་ད་ལྟ་རྡ་རམ་ས་ལ་ཕེབས་དུས་ཁོ་རང་ཚོ་དེ་འདྲའི་མང་པོ་ཚོར་བ་ཤུགས་ཆེན་པོའི་ཐོག་ནས་གསུང་མཁན་བྱུང་སོང་། དེ་འདྲའི་ཧ་ལས་པའི་ཡག་པོ་འདུག་ཁྱེད་རང་ཚོ་འགྲེམས་སྟོན་ཁང་འདི་གའི་ང་ཚོ་སྔོན་མ་བོད་ནས་ལྷ་ས་ལ་འགྲོ་དུས་འགྲེམས་སྟོན་ཁང་ཞིག་ལྟ་དུས་ཅིག་གནས་སྟངས་མ་འདྲ་ཞིག་མཐོང་སོང་། ཡིན་པ་ཡིན་ན་འདིར་སླེབས་དུས་དངོས་ཡོད་གནས་སྟངས་ག་རེ་ཡིན་མིན་དངོས་གནས་ཁོ་རང་དཔེ་ལྷག་པ་ར་སྤྲོད་ཡག་པོ་ཞེ་པོ་བྱུང་སོང་། དེ་འདྲའི་གསུང་དེ་ཡིན་མང་པོ་བྱུང་གི་འདུག་དེ་གས་ད་ཅིག་འགྲེམས་སྟོན་ཁང་གི་བརྒྱུད་བྱས་ནས་དངོས་གནས་གནས་ཚུལ་དང་ད་ཅིག་དངོས་ཡོད་གནས་སྟངས་དེ་ཚོ་ར་སྤྲོད་བྱེད་ཡས་དེ་ཧ་ལས་པའི་གི་ད་ཅིག་ཐུགས་ཕན་གསོ་གི་འདུག་ཞུ་ཡིན། ལགས་སོ། ད་ཅིག་ཕྱི་རྒྱལ་གྱི་ཡུལ་གྲུ་བ་ད་ལྟ་སྐོར་བ་དེ་ཚོ་ཡོང་ངེས་འགྲེམས་སྟོན་ཁང་ལ་ལྟ་སྐོར་གནང་ཡ་དེ་སྐོར་གསུངས་ཡིན་ཙང་། ད་ད་ལོ་ད་རག་བར་དུ་ཅིག་ད་བསྡོམས་རྩིས་བརྒྱབ་པ་ཡིན་ན་ཆ་སྙོམས་ཀྱི་ལོ་གཅིག་གི་ནང་ལ་འགྲེམས་སྟོན་ཁང་ལ་ལྟ་སྐོར་ལ་ཡོང་མཁན་མི་ག་ཚོད་ཅིག་ཡོད་ཀྱི་རེད། ང་ཚོ་རྡ་རམ་ས་ལ་གི་བོད་ཀྱི་འགྲེམས་སྟོན་ཁང་ནང་ལ་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་ད་ང་ཚོ་གི་ཚེ་རོབ་རྩིས་འགྲོ་བརྒྱབ་པ་ན་50000་ནས་6000་དེ་འདྲ་ཤར་བསྡད་ཀྱི་འདུག་དེ་སྔ་ང་ཚོ་གི་ལོ་གསུམ་གོང་ལ་འགྲེམས་སྟོན་ཁང་ནང་ཕེབས་ཡས་ལ་ང་ཚོ་གི་ད་ཅིག་དེ་འདྲ་ད་ཅིག་ནང་ལོགས་ལ་འཛུལ་ཞུགས་ལ་ཆེད་དུ་ཕྱག་འཁྱེར་སྒོར་5་ཅིག་བཞེས་དགོས་རེད། ད་ཡིན་ནའི་ལོ་གསུམ་ནས་དེ་ལོ་གསུམ་གོང་ནས་ད་ང་ཚོ་དེ་ནང་ལོགས་འཛུལ་ཞུགས་དེ་རིན་མེད་བཟོས་བྱས་ནས་ ཡང་དེ་བས་ཀྱི་ད་ཅིག་ནང་ལོགས་ཕེབས་མཁན་མང་རུ་འགྲོ་སོང་། གཙོ་བོ་འགྲོ་ད་ཕེབས་མཁན་འགྲོ་ད་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་དང་རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་པ་དེ་འདྲའི་མང་པོ་ཞེ་པོ་ཅིག་ཕེབས་བསྡད་ཀྱི་ཡོད་ལགས། ལགས་སོ། ད་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་རེད། རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་པ་ཡིན་ན་ཡང་ནང་ལོགས་ཀྱི་འགྲེམས་སྟོན་དེ་ཚོ་ཚང་མ་བོད་ཡིག་སྒང་ནས་ཡིན་ན་ཡང་ཅིག་དབྱིན་ཇི་དང་ཧིན་དི་དང་དེ་ཚོ་ར་ཡོད་ཡིན་ན། ལགས། ད་འདི་ང་ཚོ་གི་ཧ་ལས་པའི་གི་ད་ཅིག་གལ་ཆེན་པོ་བརྩིས་བྱས་ནས་ག་ལབ་ན་རྡ་རམ་ས་ལ་དེ་ད་ཅིག་ཡུལ་སྐོར་སྤྲོ་འཆམ་པའི་ཕེབས་སའི་གི་ས་གནས་ད་གཙོ་བོ་འདྲ་ཆགས་ཀྱི་ཡོད་རེད། དེ་སོང་ཙང་དེའི་ནང་ལོགས་ད་ཚང་མས་གི་ད་ཅིག་གནས་སྟངས་དེ་ཚོ་མགོ་ཚོས་ཡ་དང་ངོ་སྤྲོད་ཡག་པོ་བྱུང་ཡ་ལ་དམིགས་ནས་ང་ཚོ་གི་འགྲེམས་སྟོན་ཁང་ཚང་མ་གི་འགྲེལ་བཤད་དེ་སྐད་ཡིག་གསུམ་ནང་ཞུས་བཞག་ཡོད་ལགས། ལགས་སོ། སྐད་ཡིག་གསུམ་ཆ། ལགས་འོང་ལགས། དབྱིན་ཇི། བོད་ཡིག་ཧིན་དི་བཅས་ལགས་འོང་། ལགས་སོ། དེ་འདྲ་བྱས་ན་ད་ཅིག་བོད་ཡིག་གི་ད་རྒྱ་གར་དང་བོད་ཀྱི་འབྲེལ་ལམ་གྱི་སྐོར་དེ་གལ་ཆེན་པོ་ཡིན་ཙང་ཅིག་རྒྱ་གར་གྱི་ལྟད་མོ་བ་དེ་ཚོ་ཚང་མ་གལ་ཆེན་པོ་བྱས་ནས་ལྟ་གི་འདུག་ད་དམིགས་བསལ་གྱི་ང་རང་དོ་སྣང་ཅིག་བྱུང་བ་དེ་རྒྱ་གར་བ་དེ་ཚོ་ཅིག་ད་ག་རེ་དེ་མཇལ་སྐོར་ལ་ཡོང་མཁན་དེ་མཇལ་སྐོར་ལ་འགྲོ་མཁན་ཞེ་པོ་ཅིག་མང་པོ་འདུག་བ། ཡང་ཅིག་འགྲེམས་སྟོན་ཁང་ལ་ཡོང་ན་ཁོ་རང་ཚོས་དོ་སྣང་ག་ཚོད་ཅིག་བྱེད་ཀྱི་འདུག་ད་དེ་དྲང་པོ་འདྲ་ཞུས་པ་ཡིན་ན། ང་ཚོ་གི་ད་ཅིག་འགྲེམས་སྟོན་ཁང་དེ་གཙུག་ལག་ཁང་གི་ཉེ་འགྲམ་སོང་ཙང་ཡུལ་སྐོར་སྤྲོ་འཆམ་པ་ད་ཅིག་ཧ་ལས་པའི་མང་པོ་ཞིག་ཕེབས་ཀྱི་འདུག་ཡིན་པ་ཡིན་ནའི་ང་ཚོ་གི་ད་ཅིག་ཚོར་བ་འདྲ་བྱུང་བ་ཡིན་ན། ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་དང་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་ཕེབས་མཁན་བར་ལ། ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་གིས་དཔེ་གཟིགས་དུས་དཔེ་ཧ་ལས་པའི་ཞིབ་ཚགས་པོ་གཟིགས། ཚོར་བ་ཤུགས་ཆེན་པོ་ཐོག་ནས་གཟིགས་གནང་གི་འདུག་ད་ཡིན་པ་ནི་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་ཁ་ཤས་ད་ཧ་ལས་པའི་ཡག་པོ་གཟིགས་མཁན་འདུག་ཡང་ཁ་ཤས་དེ་འདྲས་ད་དེ་ག་ཡུལ་སྐོར་སྤྲོ་འཆམ་པ་སམ་དེ་ག་ད་ཅིག་སྐོར་ར་རྒྱག་འགྲོ་བྱས་མར་ཕེབས་བསྡད་མཁན་དེ་འདྲས་ཡང་ཡོང་བསྡད་ཀྱི་འདུག་ཁ་ཤས་ཁ་ཤས་ལའང་། རེད་ལགས་སོ། ང་བཀྲ་ཤིས་ཕུན་ཚོགས་ལགས། ད་ག་ནང་བཞིན་བོད་པ་གི་ཡང་ལྟ་སྐོར་བ་མང་པོ་ཞིག་ཡོང་གི་ཡོད་ཀྱི་རེད་བ། ལགས། ད་དཔེར་ན་རྡ་རམ་ས་ལ་མ་ཡིན་པ་ས་ཆ་གཞན་དག་ནས་རྡ་རམ་ས་ལ་ལ་ཡོང་མཁན་ཡིན་ན་ཡང་འགྲེམས་སྟོན་ཁང་ལ་ལྟད་མོ་ལྟ་གི་ཡོང་མཁན། ཡང་བོད་པ་ལྟ་སྐོར་བ་དེ་ཚོ་གི་ནི་ཁྱོད་ཀྱི་སེམས་ཀྱི་ཚོར་བ་ག་འདྲ་ཞིག་བྱུང་སོང་། བོད་པ་ཕེབས་མཁན་དེ་ཚོ་ད་ཡག་པོ་ཞིག་ཚོར་བ་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་དམིགས་བསལ་ད་ལྟ་མི་རབས་རྒན་པ་རྣམ་པ་ཚོ་ཕེབས་དུས་ད་ཅིག་སྐུ་པར་རྙིང་པ་དེ་ཚོ་གཟིགས་དུས་ཧ་ལས་པའི་ད་ཁོ་རང་ཚོ་སྔོན་མ་གི་ད་ཁོ་རང་ཚོ་སྐུ་ངལ་ག་ཚོད་བསྐྱོན་མེད། ད་རྒྱ་མིའི་འོག་ལ་བསྡད་དུས་ག་ནས་ག་ཚོད་སྐུ་ངལ་བྱུང་ཡོད་མེད་དེ་ཚོ་ཚང་མ་ཅིག་ཡ་ཅིག་ག་ལ་ད་རང་འཇགས་ཅིག་མཐོང་ཡོང་དུས་ཨ་ནི་ཚོར་བ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ང་ཚོའི་གི་སྤྱིར་བཏང་ད་ཅིག་འགྲེམས་སྟོན་ཁང་ནང་མི་མང་གང་མང་མང་ཡོང་ཐུབ་ཡ་ལ་དམིགས་ནས་དེ་ད་ལྟའི་ཆ་ལ་ད་ཅིག་འགྲེམས་སྟོན་ཁང་ཕྱི་ལོགས་ལ་ཡིག་བྱང་དེ་འདྲ་བཞག་དེ་བས་ཡང་ཟུར་ཐོག་ལ་ཡིག་བྱང་བཞག་དེ་ད་མི་མང་གི་གང་མང་མང་ཅིག་གི་འགྲེམས་སྟོན་ཁང་ཅིག་ཡོད་པ་ཅིག་ངོ་འཕྲོད་ཡ་ཅིག་བྱས། ཨ་ནི་དེ་ནས་ཚུར་ཕེབས་ཐུབ་ཡ་གི་དེ་འདྲའི་དམིགས་བྱས་ནས་ཨ་ནི་མང་པོ་ཅིག་ཕེབས་ཡ་ལ་ད་ང་ཚོས་ད་ལྟ་ཐབས་ཤེས་ཞུས་བསྡད་ཀྱི་ཡོད་ལགས། ལགས་སོ། ཡང་ད་ག་ཡིན་ན་ཡང་ད་འདི་འགྲེམས་སྟོན་ཁང་གི་ད་དམིགས་ཡུལ་བཞི་བ་དེ་ད་བོད་ཀྱི་མི་རབས་གསར་བ་དེ་ཚོ་བོད་མིའི་སྲོལ་རྒྱུན་གྱི་གོམས་གཤིས་བཟང་བོ་དེ་བརྒྱུད་སྤྲོད་བྱེད་ཡ་དེ་ཡིན་ནི་དེ་བཀོད་འདུག་བ། དེ་འདྲ་ཡིན་ན་དེ་གི་སྐོར་དུ་ནི་ཡང་ཅིག་འགྲེམས་སྟོན་གྱི་ནུས་པ་ག་འདྲ་ཞིག་ཐོན་གྱི་ཡོད་པ་དང་ནུས་པ་དེ་ཚོ་ག་འདྲ་ཞིག་ནས་ཅིག་འདོན་ཐུབ་ཡ་ཞིག་ད་དམིགས་བསལ་ང་ཚོ་གི་སློབ་གྲྭ་དང་དགོན་སྡེ་ཁག་ལ་མང་པོ་ཅིག་ང་ཚོ་གི་པར་རིས་འགྲེམས་སྟོན་གོ་སྒྲིག་ཞུས་བསྡད་ཡོད་རེད། དེ་དུས་སྐབས་ལ་ད་ཅིག་ང་ཚོ་གི་སློབ་གྲྭ་ཁག་ནང་འགྲེམས་སྟོན་ཁང་གོ་སྒྲིག་མ་གཟིགས་འབུལ་མ་ཞུས་སྔོན་ལ་ང་ཚོ་གི་གསུང་བཤད་དེ་འདྲ་གོ་སྒྲིག་ཞུས་བྱས་ནས་ཨ་ནི་ཁོ་རང་ཚོ་ད་སྔོན་མ་ང་ཚོ་གི་བོད་ཀྱི་ལོ་རྒྱུས་ག་རེ་ཡིན་མིན། ད་ལྟའི་ཆ་ལ་ད་ཅིག་ང་ཚོ་གནས་སྟངས་འདི་འདྲའི་སླེབས་ལ་ང་ཚོ་མི་རབས་རྒན་པ་ཚོ་གི་སྐུ་ངལ་ག་ཚོད་བསྐྱོན་ཡོད་མེད། དེ་ཚོ་ཚང་མ་ང་ཚོ་གི་ངོ་སྤྲོད་ཞུས། ཨ་ནི་ཁོ་རང་ཚོ་ག་རེ་ག་རེ་ད་དེ་འདྲའི་སློབ་གསོ་དེ་འདྲའི་ད་ང་ཚོ་ངོ་སྤྲོད་ནང་དེ་འདྲའི་ཞུས་བྱས། ཨ་ནི་གློག་བརྙན་དེ་འདྲའི་གཟིགས་འབུལ་ཞུས། དེ་འདྲའི་བརྒྱུད་བྱས་ནས་ད་ཁོ་རང་ཚོ་ལ་ད་ཅིག་ང་ཚོ་གི་ད་ཅིག་མི་རབས་རྙིང་པ་གི་སྐུ་ངལ་ག་ཚོད་བསྐྱོན་མེད་དང་ལེགས་བྱང་དེ་ཚོ་ཚང་མ་ངོ་སྤྲོད་ཞུས་བྱས། དེ་བས་ཁོ་རང་ཚོ་གི་ད་སེམས་ཤུགས་ཀྱི་སླད་ཀྱི་ང་ཚོ་གི་འབད་བརྩོན་ཞུས་བསྡད་ཀྱི་ཡོད་ལགས། ལགས་སོ། ཅིག་གོང་ནས་ངོ་སྤྲོད་བྱས་ཏེ་དེ་རྒྱལ་བ་རིན་པོ་ཆེ་ད་ཕྱི་ལོ་2000་གི་ལོ་ཐོག་དེ་འགྲེམས་སྟོན་ཁང་ལ་དངོས་སུ་ཕེབས་ནས་ད་བཀའ་སློབ་གནང་དུས་ད་ཅིག་ཡ་རབས་སྤྱོད་བཟང་གི་སྐོར་དུ་ནས་མང་པོ་ཅིག་གསུངས་བཞག་ག་དང་འགྲེམས་སྟོན་ཁང་གི་ནུས་པ་འདོན་དགོས་པ་དེ་ཁོ་ནས་ཅིག་གསུངས་སོང་བ། ད་ཅིག་ཡ་རབས་སྤྱོད་བཟང་འདྲ་བོ་ཡིན་ན་འདི་ཅིག་པར་རིས་དང་དེ་ཚོའི་སྒང་ནས་ཅིག་མཚོན་ཡ་དེ་ཁག་པོ་ཅིག་འདུག་གས། ག་རེ་ཡང་ཅིག་པར་དེ་ཚོ་ག་རེ་ག་རེ་ཞིག་བསྟན་ཡ་ཅིག་ཡོད་ན་བསམ་སོང་། ད་ཅིག་བཟང་སྤྱོད་ཅིག་པར་རིས་ཐོག་ནས་ད་སྟོན་ད་ཅིག་དེ་ལམ་སང་ཅིག་ཁོ་རང་ཚོ་གི་དེ་པར་རིས་གཟིགས་ཅན་དེ་འདྲའི་ཚོར་ཐུབ་ཡ་ད་ཅིག་དེ་སྐུ་ངལ་ཅིག་ཡོད་རེད། ཡིན་པ་ནས་ད་ཅིག་ང་ཚོ་གི་འགྲེམས་སྟོན་གོ་སྒྲིག་མ་བྱས་གར་སུ་ད་གིན་གོང་ཞུས་པ་ནང་བཞིན་གསུང་བཤད་ནང་རེད། གློག་བརྙན་དེ་འདྲ་གོང་ས་མཆོག་གི་བཀའ་སློབ་དེ་འདྲ་མང་པོ་ཅིག་ང་ཚོའི་གློག་བརྙན་ནང་གཟིགས་འབུལ་ཞུ་གོ་སློབ་གྲྭ་ཁག་དེ་འདྲ་ག་ལ་གཞིས་ཆགས་ཁག་མང་པོ་དེ་འདྲ་གློག་བརྙན་མཇལ་མ་མྱོང་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་དེ་འདྲའི་ཐོག་ནས་ཨ་ནི་ང་ཚོ་གི་ངོ་སྤྲོད་ཞུ་ཡས་དང་། ཨ་ནི་སྤྱིར་བཏང་ཁོ་རང་ནས་ད་ཅིག་ང་ཚོ་གི་པར་རིས་ནང་ལོགས་ལས་ད་ཅིག་དེ་སྔ་ང་ཚོ་གི་མི་རབས་རྒན་པ་རྣམས་ཀྱི་སྐུ་ངལ་ག་ཚོད་བསྐྱོན་མེད། ང་ཚོ་གི་བོད་པའི་གི་ཆོས་དང་རིག་གཞུང་དང་ད་ཅིག་ང་ཚོའི་ལེགས་བྱང་ག་རེ་ཡིན་མེད་དེ་ཚོ་ཚང་མ་ང་ཚོ་གི་ད་ལྟའི་ད་ཅིག་བོད་པ་ལ་ ད་ཅིག་འཛམ་གླིང་ནང་ལོགས་ལ་ད་ཡིད་ཆེས་ཤིག་སླེབས་བསྡད་ཡོད་ར། དེ་ཚོ་ཚང་མ་ག་འདྲ་ང་ཚོ་གི་ལེགས་བྱང་དང་གོང་ས་མཆོག་གི་བཀའ་དྲིན་ཡིན་མེད་དེ་དེ་ཚོ་ཚང་མ་ད་ང་ཚོས་ངོ་སྤྲོད་ཞུ་དགོས། དམིགས་བསལ་ད་ལྟ་ང་ཚོ་གི་འདི་ལོ་ང་ཚོས་གོང་ས་མཆོག་གི་མཛད་རྣམ་དང་འབྲེལ་བའི་གི་པར་རིས་འགྲེམས་སྟོན་ཞིག་གསར་སྐྲུན་ཞུས་བྱས་ནས། ཨ་ནི་དེའི་ནང་ལོགས་ལ་ད་ཅིག་གོང་ས་མཆོག་གི་སྐུ་གཞོན་ནུའི་དུས་ནས་སྐུ་ངལ་བསྐྱོན་པ་དང་སྐུ་ག་ཚོད་བསྐྱོན་མེད། སྐུ་ངལ་ག་ཚོད་བསྐྱོན་ཡོད་མེད། དེ་ནས་ཨ་ནི་རྒྱལ་སྤྱིའི་དཔོན་རིགས་ཁག་ག་ཚོད་མཇལ་འཕྲད་གནང་ཡོད་མེད། ཨ་ནི་གོང་ས་མཆོག་གི་ཆེ་བསྟོད་དང་གཟེངས་རྟགས་ག་ཚོད་བཞེས་ཡོད་མེད། དེ་བཞིན་ཨ་ནི་དེ་གོང་ས་མཆོག་གི་རླབས་ཆེན་གྱི་མཛད་འགན་གསུམ་དེ་ག་རེ་ཡིན་མེད་དེ་ཚོ་ཚང་མ་ད་ངོ་སྤྲོད་ཞུས་ནས། ཨ་ནི་ཁོང་རྣམ་ཚོ་ད་ཅིག་སློབ་ཕྲུག་རྣམ་པ་ཚོ་ལ་ད་ཅིག་བོད་པའི་རིག་གཞུང་དང་ཨ་ནི་བཟང་སྤྱོད་དེ་ཚོ་ངོ་སྤྲོད་ཡོང་ཡ་ལ་འབད་བརྩོན་ཞུས་བསྡད་ཡོད་ལགས། ལགས་སོ། ད་ཅིག་གོང་དུ་ངོ་སྤྲོད་བྱས་ཏེ་གློག་བརྙན་གྱི་སྐོར་དུ་མང་པོ་ཞིག་གསུངས་སོང་། ད་ངོ་མ་ང་རང་དེ་འགྲེམས་སྟོན་ཁང་གི་ཐག་ཉེ་དེ་ཕྱིན་ཏེ་བོད་ནང་གི་རང་ལུས་མེར་སྲེག་གི་སྐོར་གྱི་ད་གློག་བརྙན་མང་པོ་ཞིག་ཕྱོགས་བསྡུས་བྱས་ནས་དེ་གི་གློག་བརྙན་ཞིག་བསྟན་གྱི་འདུག་ད་ཅིག་གློག་བརྙན་བསྟན་གྱི་ཡོད་དེ་གློག་བརྙན་ག་རེ་གི་རིགས་ཡིན་ན་ཅིག་དཔེ་མཚོན་ཟ་གཉིས་གསུམ་ཞིག་བཀོད་ན། གློག་བརྙན་འདི་ང་ཚོ་གི་ད་ལྟ་བོད་ཀྱི་སྐུ་ལུས་མེ་མཆོད་དང་འབྲེལ་བའི་གློག་བརྙན་སྟོན་ཡ་དེ་ང་ཚོ་གི་ཕྱི་དྲིལ་གྱི་དྲ་བརྙན་ཚན་པ་ཡིན་ནས་ད་ཅིག་བཟོས་བཞག་པ་ཞིག་རེད། འདི་སྤྱིར་བཏང་ཁོ་རང་གློག་བརྙན་ཁག་གཉིས་ཡོད་རེད། གཅིག་སྐར་མ་25ཙམ་ཅིག་ཡོད་ཅིག་དེ་ང་ཚོ་གི་ནམ་རྒྱུན་ཕ་གིའི་གློག་བརྙན་སྟོན་ས་ཁོ་རང་ནང་ཅིག་སྟོན་བསྡད་ཀྱི་ཡོད། དེ་མ་ཡིན་པའི་གི་གཅིག་སྐར་མ་5ཙམ་ཅིག་ཡོད་ཅིག་ཡོད་རེད། དེ་ང་ཚོའི་འགྲེམས་སྟོན་ཁང་ནང་ལོགས་ལ་ད་ཅིག་ད་ལྟ་གློག་བརྙན་གྱི་གཟུགས་མཐོང་རླུང་འཕྲིན་གཅིག་ནང་ལ་བོད་རྒྱུན་དུ་སྟོན་བཞག་བཞག་ཡོད། དེའི་ནང་ལ་ད་ཅིག་གཙོ་བོ་ཅིག་ད་ཅིག་བོད་ནང་སྐུ་ལུས་མེ་མཆོད་ག་རེ་བྱས་ནས་བཏང་དགོས་རེད་ལབ་ཞུ་ཡོད་རེད། དེ་རྒྱུ་མཚན་དེ་ད་ང་ཚོ་གི་ཆབ་སྲིད་དམ་དྲག་དཔལ་འབྱོར་དབྱེ་འབྱེད། ཁོར་ཡུག་གཏོར་བཤིག་ཨ་ནི་མི་རིགས་མཉམ་བསྲེས། དེ་ཚོ་རྒྱུ་མཚན་བཞི་བགྲངས་བྱས་ནས་ཨ་ནི་ང་ཚོ་གི་ད་གློག་བརྙན་ཐུང་ཐུང་ཅིག་བཟོས་བཞག་ཡོད། ད་ཅིག་གནས་ཚུལ་སྤྲད་ཅིག་ག་རེ་བྱས་ནས་ད་ཅིག་བོད་ནང་ད་ལྟའི་ཛ་དྲག་གནས་སྟངས་ཡོང་བསྡད་ཀྱི་ཡོད་རེད་ལབ་ཞུ་ཡོད་རེད། འོན་ཏེ་ང་ཚོ་གི་གློག་བརྙན་སྐར་མ་5དེ་ཉི་མ་ཉིན་ལྟར་ཕ་གི་ནང་སྟོན་བཞག་ཡོད་ལགས། ལགས་སོ། དེ་མ་ཡིན་པ་ད་གློག་བརྙན་གཞན་དག་ག་རེ་ཡོད། གཞན་པ་ད་ལྟ་ང་ཚོ་གི་དེ་ཡོད། ཕ་གི་ལ་ཕྱི་ལོ་1987 88 89ལ་བོད་ནང་ལ་ད་ཅིག་ལྷ་ས་ནང་གཙོ་བོ་ཞི་རྒོལ་བྱུང་བ་རེད། དེའི་རྗེས་ལ་ནི་འགྲོ་བ་མིའི་ཐོབ་ཐང་ག་རེ་རྡོག་རོལ་གནང་ཡོད་མེད་དེ་ཚོ་ཚང་མ་ད་ཅིག་ང་ཚོ་ཆབ་སྲིད་བཙོན་པ་ཞིག་གི་ཁ་ཤས་ཅིག་དེ་ནང་ད་གློག་བརྙན་ནང་ཡོད་རེད། ཁོ་རང་ཚོ་གི་ད་ཅིག་འཚོ་བ་བྱུང་ཕྱོགས་དེ་ཚོ་ཚང་མ་ཅིག་མར་གཟིགས་འབུལ་ཞུས་བཞག་རེད། ལགས་སོ། ད་བོད་ཀྱི་འགྲེམས་སྟོན་ཁང་ནང་གི་ཡང་ད་དམིགས་ཡུལ་དོན་ཚན་བཞི་ནང་གི་དམིགས་ཡུལ་གཅིག་ག་རེ་འདུག་རྒྱ་གི་བཙན་འོག་ཏུ་རྐྱེན་འདས་སུ་གྱུར་བའི་བོད་མི་རྣམས་ཀྱི་བྱས་རྗེས་ལ་དྲན་རྟེན་ཞུ་བ་དེ་རེད་འདུག་དེ་གི་སྐོར་ནས་ཡང་འགྲེམས་སྟོན་ག་རེ་ག་རེ་བྱས་ཡོད་ན། ད་འདི་དེ་འདྲས་རེད་ཤག་ལ། སྔོན་མ་དང་པོ་ང་ཚོ་འགྲེམས་སྟོན་ཁང་དབུ་འཛུགས་གནང་དུས་ཨ་ནི་དེ་འདྲས་ཞིག་ཏུ་ཅིག་བྱུང་ཤག་ང་ཚོ་བོད་མི་ད་ཅིག་འབུམ་12ད་ཅིག་རྒྱའི་བཙན་འོག་སུ་རྐྱེན་འདས་སུ་འགྲོ་བྱུང་བ་རེད། ཁོ་རང་ཚོ་གི་ད་ཅིག་དེ་མིང་ཐོ་ལེན་ཅིག་དེ་འདྲས་ཅིག་གི་སྔོན་མ་དེ་འདྲས་དང་པོ་ལས་གཞི་ཞིག་སྤེལ་ཤག་འདི་ཕྱིས་སུ་ད་ལྟ་ང་ཚོ་གི་བཀའ་ཤག་འོག་ལ་འབུམ་12ཀྱི་ད་ལྟ་ལས་འཆར་ཅིག་བཟོས་ཡོད་རེད། འདི་དང་མཉམ་དུ་བསྡུ་རུབ་བྱས་ཚང་མ་ཡར་ཕུལ་བ་ཞིག་འགྲོ་བཞིན་ཡིན་ས། ད་ད་ལྟའི་ཆ་ལ་འདི་ང་ཚོ་གི་ད་ལྟ་གས་ཞུ་གི་ཡོད་མ་རེད། ཡིན་པ་ཡིན་ནའི་ད་ད་ལྟ་ང་ཚོ་གི་གཏན་འཇགས་འགྲེམས་སྟོན་འདིའི་ནང་ལོགས་ད་གཙོ་བོ་འདྲ་ཅིག་ད་དམིགས་ཡུལ་ད་གི་བོད་ནང་གི་གནས་སྟངས་ཞུ་ཛ་དྲག་གནས་སྟངས་དང་ཆབ་སྲིད་ཀྱི་གནས་སྟངས་དེ་ཚོ་ཕྱི་ལོགས་ལ་ད་ཅིག་དྲིལ་བསྒྲགས་ཞུ་ཡ་དང་ཁྱབ་སྤེལ་ཞུ་ཡ་ར། དེའི་ནང་ལ་ད་ང་ཚོ་གི་ད་ལྟ་འགྲེམས་སྟོན་གཏན་འཇགས་འགྲེམས་སྟོན་གྱི་བརྗོད་གཞི་དེ་ག་རེ་ག་ལ་གཞི་བཞག་ཡོད་ལབ་ན། དེ་སྔ་རྒྱ་མིའི་གི་རྒྱ་ནག་དམར་པོ་གཞུང་བོད་ནང་མ་སླེབས་གོང་གི་ད་ཅིག་གནས་སྟངས་ཅིག་ཁོ་རང་ཚོ་ག་རེ་ཚོར་བ་བྱུང་ཡོད་མེད། དེ་བཞིན་ཨ་ནི་རྒྱ་མིའི་འོག་ལ་བསྡད་པའི་ད་ཅིག་ཚོར་བ་མྱོང་བཞིན་པའི་གི་ཚོར་བ་མྱོང་མྱོང་བའི་གི་ད་ཅིག་མི་དེ་འདྲས་ཀྱི་ཁོ་རང་ཚོ་གི་མྱོང་ཚོར་ག་རེ་བྱུང་ཡོད་མེད་དེ་ཚོ་ཚང་མ་ད་ལྟ་ང་ཚོའི་བརྗོད་གཞི་ཚན་པ་ཁག་11ཟེར་ཡོད་ར། དེ་ཚོ་ཚང་མ་འགྲེལ་བཤད་དེ་ཁོ་རང་ཚོ་དོ་བདག་རང་ཉིད་ཀྱིས་ག་རེ་ཚོར་བ་མྱོང་ཡོད་མེད་དེ་ཚོ་ཚང་མ་དེ་ནས་ད་ཅིག་པར་རིས་ལམ་ནས་ངོ་སྤྲོད་ཞུས་པ་ཞིག་རེད། ལགས་སོ། ད་པར་རིས་དེ་འདྲ་མང་པོ་ཞིག་ཡོད་ཙང་པར་རིས་དེ་ཚོ་དཔེ་རྩ་ཆེན་པོ་ཡིན་གྱི་རེད། རྙིང་པ་ཡིན་གྱི་རེད། དེ་འདྲ་ཡིན་ཙང་ཅིག་བོད་ཀྱི་ལོ་རྒྱུས་ལ་ཉམས་ཞིབ་བྱ་མཁན་གྱི་ཕྱི་རྒྱལ་པ་ཡིན་ན་འདྲ་བོད་པ་ཡིན་ན་འདྲ་དེ་ཚོ་ཚང་མ་ཡང་པར་དེ་ཚོ་ལྟ་ཡ་གི་ད་ཅིག་ཆ་རྐྱེན་ད་སྦྱར་གྱི་ཡོད་ན་མེད་ན། ལགས་འོང་རེད་ལགས། ང་ཚོ་གི་ད་ལྟ་གྲྭ་པ་གསོག་འཇོག་ཁང་ཅིག་ད་དེ་མི་གའི་དྲིལ་བསྒྲགས་ལས་ཁུངས་ཀྱི་འོག་ལ་ཡོད་རེད། འདིའི་ནང་ལ་ང་ཚོའི་པར་རིས་གྲངས་40000ལྷག་ད་ལྟའི་ཆ་ལ་ང་ཚོས་བདག་ཉར་དང་གསོག་འཇོག་ཞུ་བཞིན་པ་ཡིན། ཨ་ནི་ཕྱི་རྒྱལ་རེད། བོད་པ་རེད། ཨ་ནི་རྒྱ་གར་རེད། ད་ཅིག་རྩོམ་སྒྲིག་པ་གནང་མཁན་རེད། གློག་བརྙན་བཟོ་མཁན་རེད། ཁོང་རྣམ་པ་ཚོ་ལ་གྲྭ་པ་ད་ཅིག་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་སྐོར་ཕྱག་ལས་གནང་དུས་གྲྭ་པ་དགོས་ཀྱི་ཡོད་ན་ང་ཚོ་ཚང་མ་མཐུན་རྐྱེན་ཞུ་གི་ཡོད། དེ་བཞིན་ཨ་ནི་ང་ཚོ་གི་བོད་པའི་གི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་རེད། གཞུང་འབྲེལ་མ་ཡིན་ཚོགས་པ་ཁག་རེད། སུ་ལ་ད་ཅིག་སྐུ་པར་དགོས་ཀྱི་ཡོད་ན་ང་ཚོས་མཐུན་རྐྱེན་ཞུ་བསྡད་ཀྱི་ཡོད། དེ་མ་ཡིན་པ་ད་དེའི་ནང་ལོགས་ལ་ད་ང་ཚོ་གི་ལོ་གཉིས་གོང་ནས་ད་ལྟ་ང་ཚོའི་སྐུ་པར་ཡོད་པ་དེ་ད་ཅིག་གྲངས་ཀ་མང་རུ་བཏང་ཡས་དང་ཨ་ནི་ བོད་ཀྱི་ལོ་རྒྱུས་དང་འབྲེལ་བའི་སྐུ་པར་ཚང་མ་ད་ཅིག་ང་ཚོའི་གི་ནང་ལོགས་ལ་སླེབས་ཐུབ་ཡས་ལ་ང་ཚོའི་གི་ད་ལྟ་ས་གནས་ཁག་ག་ས་ག་ལ་ང་ཚོས་སྐོར་སྐྱོད་ཞུས་བྱས་ནས་ཨ་ནི་སྒེར་སྒེར་གྱི་ནང་མི་ནང་ལ་བཅར་ནས་ཨ་ནི་ཁོང་རྣམ་པ་ཚོ་གི་ད་ཅིག་སྐུ་པར་ལོ་རྒྱུས་དང་འབྲེལ་བ་ཡོད་པ་ཡིན་ན་ང་ཚོ་ལ་ད་ཅིག་ཞལ་འདེབས་གནང་རོགས་གནང་འབོད་སྐུལ་ཞུས་ནས་ང་ཚོ་གི་གློག་ཀླད་དང་ཨ་ནི་སི་ཀེ་ནར་འཁྱེར་བྱས་ནས་ཨ་ནི་དེའི་ནང་ལ་ཁོང་རྣམ་ཚོ་སྐུ་པར་དངོས་སུ་ད་ཁོང་རྣམ་ཚོ་གནང་གི་མ་རེད། ད་ང་ཚོ་ཌི་ཇི་ཊལ་ཀོ་པི་དེ་ང་ཚོ་གི་ལ་རག་བྱས་ནས་འོ་དེ་འདྲས་བྱས་ནས་ད་ལྟའི་ཆ་ལ་ང་ཚོ་ཁ་སང་ལོ་2་ནང་4000་ལྷག་ཙམ་ང་ཚོ་སྐུ་པར་གསར་པ་སྐུ་པར་རྙིང་པ་དེ་འདྲས་ད་ཅིག་ང་ཚོ་ཕྱིས་སུ་ང་ཚོའི་གྲྭ་པ་གསོག་འཇོག་ཁང་ནང་གསར་པ་གསོག་འཇོག་བྱེད་ཀྱི་དེ་འདྲའི་མཐུན་རྐྱེན་དེ་འདྲས་བྱུང་སོང་། དེ་དང་འབྲེལ་བའི་ད་ངས་ད་ལྟ་ཚང་མ་དེ་ལ་ད་ལྟ་ཨ་རིའི་རླུང་འཕྲིན་གཟིགས་མཁན་ལ་ད་ཅིག་མང་པོ་ཞིག་ཡོད་རེད། དེ་ཚོ་ལ་ཞུ་ཡ་ལ་གལ་སྲིད་དེ་འདྲས་ཨ་ནི་བོད་པའི་ལོ་རྒྱུས་དང་འབྲེལ་བའི་སྐུ་པར་དེ་འདྲས་ཡོད་པ་ཡིན་ན་ཨ་ནི་ང་ཚོ་ལ་ད་ཅིག་ཌི་ཇི་ཊལ་ཀོ་པི་དེ་ང་ཚོ་གི་ཞལ་འདེབས་གནང་པ་ཡིན་པ་ན་ང་ཚོ་གི་འགྲེམས་སྟོན་གྱི་རྒྱུ་ཆ་དང་ཨ་ནི་དེ་མ་ཡིན་པའི་ད་ཅིག་བོད་ཀྱི་གནས་སྟངས་དང་རྩ་དོན་དེ་ཚོ་ཕྱི་ལོགས་ལ་ངོ་སྤྲོད་ཞུ་ཡ་ལ་ཧ་ལས་པའི་མཐུན་འགྱུར་ཡོང་ས་རེད། དེ་འདྲའི་ཞལ་འདེབས་གནང་ཐུབ་ན་ཨ་ནི་ཐུགས་ཕན་གསོས་པ་ཡོང་ས་རེད་ཞུ་ཡ་ཡིན་པ་ལགས། ལགས་སོ། བཀྲ་ཤིས་ཕུན་ཚོགས་ལགས། བཀྲ་ཤིས་ཕུན་ཚོགས་ལགས། ད་ཐེངས་འདི་ཨ་མེ་རི་ཀ་ལ་ཕེབས་དོན་དེ་ཡང་ཞིག་ད་སྐོར་སྐྱོད་ཀྱི་འགྲེམས་སྟོན་གྱི་ཆེད་དུ་མིན་འགྲོ། ད་ད་རེས་ང་ཨ་རི་ལ་བཅར་ཡས་དེ་གཙོ་བོ་དེ་ད་ལྟ་ཨིན་ཌི་ཡ་ན་པོ་ལིས་ལ་ད་ལྟ་འགྲེམས་སྟོན་དང་འབྲེལ་བའི་གི་ཚོགས་འདུ་ཅིག་ཉིན་གཉིས་ཀྱི་ཚོགས་འདུ་ཞིག་འདུག་འདི་ལ་གཙོ་བོ་ཅིག་ང་ཚོ་ཆེད་བཅར་ཞུ་བའི་དམིགས་ནས་འདི་ལ་ཡོང་པ་ཞིག་ཡིན། དེ་དང་ཞོར་དུ་ད་ཅིག་ད་རེས་ཨ་རི་ལ་སླེབས་པའི་ཞོར་དུ་ལ་ཨ་ནི་ད་ཅིག་ང་ཚོ་གི་ཨ་རིའི་ནང་ལོགས་ད་ལྟ་པར་རིས་འགྲེམས་སྟོན་ད་ལྟ་གཟིགས་འབུལ་ཞུ་བའི་གོ་སྐབས་ཅིག་ད་བྱུང་མི་འདུག་ང་ཚོ་གི་ད་ཅིག་འདི་གལ་ཆེན་པོ་བརྩིས་བྱས་ཨ་ནི་ང་ཚོ་གི་ད་ལྟ་ཨ་རི་གི་དོན་གཅོད་ཁག་ལ་འབྲེལ་བ་ཞུས། གལ་སྲིད་ཨ་ནི་ས་གནས་ཀྱི་ད་ཅིག་ཨ་རིའི་ནང་གི་ས་གནས་སྤྱི་མཐུན་ཚོགས་པ་རྣམས་ཀྱི་འདོད་པ་དང་མཐུན་འགྱུར་གནང་བ་ཡིན་ན་ང་ཚོ་པར་རིས་འགྲེམས་སྟོན་བསྟན་འདོད་ཡོད་ཞུས་ཡིན་པ། དེ་འདྲའི་ཅན་ས་གནས་ཁག་བཞི་གིས་ང་ཚོ་ལ་ད་ཅིག་དོན་གཅོད་ཁག་བརྒྱུད་ཅིང་འབྲེལ་བ་ཞུས་བྱས་ནས་དེ་སྔ་ང་ཚོ་གི་ཁ་སང་ཕྱི་ཟླ་10པའི་ཚེས་4་5་6་ལ་པོར་ཊི་ལེན་ལ་འགྲེམས་སྟོན་གོ་སྒྲིག་ཞུས་པ་ཡིན། ད་ལྟའི་གི་ད་ཅིག་ཕྱི་ཟླ་10པའི་གི་ཚེས་24་25་ལ་ནཱ་རོ་པ་ཡུ་ནི་མཐོ་སློབ་ལ་ཨ་ནི་ད་ལྟ་ཀོ་ལོ་རེ་ཌོ་ཡོད་ར། དེའི་ནང་ལ་ང་ཚོ་ཉིན་གཉིས་པར་རིས་འགྲེམས་སྟོན་ཞུ་ཡ་བྱས། དེ་ནས་ཨ་ནི་ད་ལྟ་ཁ་ལི་ཧྥོར་ནི་ཡ་ཡི་ནང་ལ་ཕྱི་ཟླ་11་གི་ཚེས་14་15་ལ་པར་རིས་འགྲེམས་སྟོན་དང་། ཨ་ནི་དེ་ནས་ཊོ་རོན་ཊོ་གི་ཕྱི་ཟླ་12་ཚེས་12་ལ་པར་རིས་འགྲེམས་སྟོན་ཞུ་ཡ། དེ་འདྲའི་ས་གནས་ཁག་བཞི་ནང་ང་ཚོས་པར་རིས་འགྲེམས་སྟོན་ཞུ་ཡ་གི་ད་ལྟ་འཆར་གཞི་བསྒྲིགས་བཞག་ཡོད་ལགས། ལགས་སོ། ད་སྐོར་སྐྱོད་ཀྱི་འགྲེམས་སྟོན་ད་པར་རིས་ཀྱི་འགྲེམས་སྟོན་ལབ་ཡ་འདི་ད་ཅིག་རྒྱ་གར་ན་ད་འགྲེམས་སྟོན་ཁང་ནང་གི་འགྲེམས་སྟོན་དང་མ་འདྲ་བ་ཅིག་ཡིན་གྱི་རེད། ཅིག་མང་པོ་ཅིག་ཉུང་རུ་བཏང་ཡ་དང་ཆུང་རུ་བཏང་ཡ་ཅིག་ཡིན་གྱི་རེད། ཡང་འགྲེམས་སྟོན་ཚང་མ་ཚུར་ར་ཁུར་ཡོང་དགོས་ན་ཅ་ལག་མང་པོ་ཡོད་ཙང་ཁག་པོ་ཡོད་ཙང་ཅིག་ཕྱི་ལོགས་ཀྱི་འགྲེམས་སྟོན་དང་ད་ཁྱོད་རང་ཚོ་འགྲེམས་སྟོན་ཁང་ནང་ལོགས་ཀྱི་འགྲེམས་སྟོན་གཉིས་ཀ་མ་འདྲ་ས་ད་ག་རེ་ཡོད་ན། ནང་དོན་གྱི་ཆ་ནས་ཡང་ཚང་མ་ཅིག་ཚང་མ་མཉམ་དུ་འདུས་ཡོད་ཡ་ཅིག་ཡིན་ན། ད་འདི་འདྲས་རེད་ལ། ང་ཚོ་གི་རྡ་རམ་ས་ལ་འགྲེམས་སྟོན་ཁང་ནང་གཙོ་བོ་དེ་གཏན་འཇགས་འགྲེམས་སྟོན་ཕ་ཡུལ་ཕྱོགས་ལ་རྒྱང་ལྟ་ཞེས་པ་ཞིག་ད་འདི་ད་ང་ཚོ་གི་ད་ལོ་གང་འཚམ་ཕ་གིར་འགྲེམས་སྟོན་ཞུས་བཞག་ཡོད་རེད། དེ་མ་ཡིན་པའི་ཟླ་བ་གསུམ་གསུམ་ནང་ང་ཚོ་གི་དུས་ཚོད་ཐུང་ཐུང་གི་འགྲེམས་སྟོན་ཞིག་གོ་སྒྲིག་ཞུས་བསྡད་ཡོད་རེད། ད་ང་ཚོ་སྐོར་སྐྱོད་འགྲེམས་སྟོན་ནང་ལ་ད་ལྟའི་ཆ་ལ་ང་ཚོ་བརྗོད་གཞི་ཁག་བརྒྱད་དགུ་ཙམ་ཡོད། དེ་ཚོ་ད་ཅིག་ས་གནས་ཀྱི་གནས་བབ་དང་དཔག་པ་དང་ཡང་ད་ཅིག་འགྲེམས་སྟོན་ཞུ་དུས་དེའི་དུས་ཚོད་དང་དཔག་པའི་དེ་འདྲའི་ཆ་ནས་ད་ང་ཚོ་གི་འགྲེམས་སྟོན་འཁྱེར་ནས་ད་ཅིག་ས་གནས་རེ་རེ་བཅར་དུས་འགྲེམས་སྟོན་ཁག་བརྗོད་གཞི་ཁག་གཉིས་འཁྱེར་བྱས་ང་ཚོས་འགྲེམས་སྟོན་ཞུ་གི་ཡོད། ད་ད་ལྟའི་ང་ཚོ་གི་གཏན་འཇགས་འགྲེམས་སྟོན་ཕ་ཡུལ་ཕྱོགས་ལ་རྒྱང་ལྟ་དེ་ང་ཚོའི་སྐོར་སྐྱོད་འགྲེམས་སྟོན་ནང་བསྒྱུར་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་ཕ་གིའི་གཏན་འཇགས་འགྲེམས་སྟོན་ནང་ཡོད་པ་གཞིར་བཟུང་ཚང་མ་ད་ང་ཚོ་གི་ཚུད་ཐུབ་ཡ་ཡོད་མ་རེད། དེ་ནས་ད་ཅིག་ང་ཚོས་ཕྱོགས་བསྡོམས་ཞུས་ཀྱང་དེ་འགྲེམས་སྟོན་ཞུས་བསྡད་ཡོད་ལགས། ལགས་སོ། ད་དེ་འདྲ་ཡིན་ན་བོད་ཀྱི་འགྲེམས་སྟོན་ཁང་གི་དྲ་རྒྱ་གི་གནས་སྟངས་ག་འདྲ་ཞིག་ཡིན་ན། རེད། ད་དེང་སང་ང་ཚོ་གི་ད་ཅིག་དུས་ཚོད་དེའི་ནང་ལ་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱ་ཧ་ལས་པའི་གི་ད་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་གི་དྲ་རྒྱ་ཅིག་ད་ཅིག་ལོ་2་གོང་ནས་ང་ཚོ་གི་གསར་འཛུགས་ཞུས་བྱས་ནས་དེའི་ནང་ལོགས་ལ་ཨ་ནི་ད་སྤྱིར་བཏང་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་དང་འབྲེལ་བའི་ལོ་རྒྱུས་རེད། ང་ཚོའི་འགྲེམས་སྟོན་ཁང་གི་ལས་གཞི་ག་རེ་ག་རེ་ཡིན་མིན། འགྲེམས་སྟོན་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་ཚང་མ་ཡོད་པའི་སྒང་ལ་འགྲེམས་སྟོན་གྱི་དྲ་རྒྱ་བརྒྱུད་བྱས་ནས་ཨ་ནི་ང་ཚོ་གི་འགྲེམས་སྟོན་ཁང་གི་དྲ་རྒྱ་མང་པོ་ཅིག་ག་ས་འགྲེམས་སྟོན་ཁང་གི་བརྗོད་གཞི་ཁག་མང་པོ་གི་འགྲེམས་སྟོན་ཅིག་གཟིགས་ཐུབ་ཡས་དང་། དེ་དེ་བཞིན་ཨ་ནི་ང་ཚོ་གི་ད་ལྟ་འགྲེམས་སྟོན་ཁང་ལ་ཟླ་བ་གཅིག་ནང་ལ་ཐེངས་མ་གཉིས་ང་ཚོ་གི་བོད་མཁས་དབང་གདན་འདྲེན་ཞུས་བྱས་གཏམ་བཤད་གོ་སྒྲིག་ཞུ་དགོས་ར། དེ་ཚོ་ཚང་མ་ང་ཚོ་གི་བརྙན་པར་ནང་ཕབ་དགོས་རེད། ཕབ་པ་དེ་ཚོ་ཚང་མ་ང་ཚོའི་དྲ་རྒྱ་ནང་བླུགས་བྱས་ནས་ཡང་ཕྱི་ལོགས་ཁག་དེ་ཚོ་གི་དེ་དུས་ག་ལ་ཕ་གིར་གཟིགས་མ་ཐུབ་པ་བཅར་མ་ཐུབ་པ་ཡིན་པ་ཡིན་ན། ད་དྲ་རྒྱའི་བརྒྱུད་བྱས་ནས་ཡང་དེ་ཚོ་ཚང་མ་གཟིགས་ཡས་ཅིག་བྱས། ཨ་ནི་གསུང་བཤད་གོ་སྒྲིག་གནང་མཁན་འགའ་ཤས་ཀྱིས་ཡང་ཅིག་ད་ལྟ་པི་རེ་ཛེན་ཊེ་ཤན་ཞུ་དགོས་ར། དེ་འདྲའི་ཡག་པོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ང་ཚོའི་དྲ་རྒྱ་ནང་བླུགས་བྱས་ཡང་ཕྱི་ལོགས་ ཁག་དེ་ཚོས་ཡང་ཅིག་ཉམས་ཞིབ་གནང་ཡས་རེད། ཁོང་ཚོས་གཟིགས་ཐུབ་ཡ་དང་། ཡང་སོ་སོ་ས་གནས་ཁག་ལ་ཡང་དེ་ཅིག་བོད་དོན་ཐོག་གཏམ་བཤད་གནང་དགོས་ཀྱི་ཡོད་པ་ཡིན་ན། དེ་ཚོ་ང་ཚོས་དྲ་རྒྱའི་བརྒྱུད་བྱས་མར་ཕབ་ལེན་ཞུས་བྱས་ནས་བེད་སྤྱོད་གནང་བྱས་ཡང་གཏམ་བཤད་གནང་ཡས་ཀྱི་དེ་འདྲས་ཅིག་གི་ད་ང་ཚོ་གི་དྲ་རྒྱའི་བརྒྱུད་བྱས་ནས་དེ་འདྲས་མཐུན་འགྱུར་བསྐྲུན་བཞག་ཡོད་རེད། དེ་མ་གཞི་ཡང་ས་གནས་ཁག་དེ་འདྲས་ལ་ཡང་པར་རིས་འགྲེམས་སྟོན་ཞུ་དགོས་ཀྱི་ཡོད་པ་ཡིན་ན། པར་རིས་འགྲེམས་སྟོན་ང་ཚོ་གི་བརྗོད་གཞི་ཁག་ཚང་མ་ད་ཅིག་PDFབསྒྱུར་བྱས་ནས་ཕ་གི་དྲ་རྒྱའི་ནང་བླུགས་བཞག་ཡོད་རེད། ཨ་ནི་ས་གནས་ཁག་ནས་མར་ཕབ་ལེན་ཞུས་ཡང་སོ་སོ་ས་གནས་ལ་པར་སྐྲུན་ཞུས་བྱས་ཡང་འགྲེམས་སྟོན་གནང་པ་ཡིན་ནའི་ཡང་དེ་འདྲའི་གནང་ཡས་ཅིག་ང་ཚོས་མཐུན་རྐྱེན་བསྐྲུན་བཞག་ཡོད་ལགས། ལགས་སོ། ད་བཀྲ་ཤིས་ཕུན་ཚོགས་ལགས། འདི་ད་བོད་ཀྱི་འགྲེམས་སྟོན་ཁང་དང་རྡ་རམ་ས་ལ་གི་བོད་ཀྱི་འགྲེམས་སྟོན་ཁང་ནང་གི་ར་ཕལ་ཆེར་མི་མང་པོ་ཞིག་ལ་ཐུག་ནས་སྐད་ཆ་བཤད་ཡོད་ཀྱི་རེད། ད་ཕྱི་ལོགས་ནས་སྐོར་སྐྱོད་བྱ་ཡ་སྒང་ལ་ཡང་ཅིག་ལྟད་མོ་ལྟ་གི་ཡོང་མཁན་མི་མང་པོ་ཞིག་ལ་སྐད་ཆ་བཤད་ཡོད་ཀྱི་རེད། ད་ཁོ་རང་ཚོ་སྐད་ཆ་དེ་ཅིག་ད་ཁྱོད་ལ་བག་ཆགས་གཏིང་ཟབ་མོ་ཡིན་པ་གི་ད་ལྟད་མོ་ལྟ་མཁན་དེ་ཚོ་གི་ཚོར་བ་དེ་ད་དཔེ་མཚོན་ཙམ་ཟིག་བཀོད་ན་ག་རེ་ག་རེ་ཅིག་བྱུང་སོང་། ཁྱོད་ལ་བག་ཆགས་གཏིང་ཟབ་ཤོས་དེ་ག་རེ་ག་རེ་ཅིག་བྱུང་སོང་། ད་སྤྱིར་བཏང་ང་ཚོ་གི་པར་འགྲེམས་སྟོན་ཁག་ས་གནས་ག་ས་ག་མང་པོ་ཅིག་ཞུས་བསྡད་ཡོད་རེད། དེ་དུས་ག་ལ་ཚོར་བ་འདྲ་ག་རེ་བྱུང་སོང་། དཔེ་དེབ་ཀློག་བྱས་ནས་ཅིག་བོད་ཀྱི་ལོ་རྒྱུས་ཤེས་པ་དང་དངོས་སུ་པར་རིས་མཇལ་ནས་ལོ་རྒྱུས་ཤེས་པ་ལ་ཧ་ལས་པའི་གི་ད་ཅིག་ཚོར་བ་ལ་དཔེ་ཁྱད་པར་ཤུགས་ཆེན་པོ་འདུག་ཞུ་ཡ་ཡིན་པ། དེ་དེ་བཞིན་ཨ་ནི་དམིགས་བསལ་ད་ཅིག་ཕྱི་རྒྱལ་ཁག་ད་ཡིན་གྱི་རེད། རྒྱ་གར་ནང་ལོགས་ལ་བོད་ཀྱི་གནད་དོན་ཧ་མ་གོ་མཁན་ཧ་ལས་པའི་མང་པོ་འདུག་དེ་སྔ་ང་ཚོ་ལོ་གཉིས་གོང་ནས་ད་ཅིག་ང་ཚོ་གི་ལྷོ་ཕྱོགས་ཀྱི་ནང་རྒྱ་གར་གྲོང་ཁྱེར་ཆེ་ཁག་ནང་ལ་དང་མཐོ་སློབ་དང་སློབ་གྲྭ་ཁག་དེ་ནང་ང་ཚོ་འགྲེམས་སྟོན་ཞུས་ཏེ། བོད་ཀྱི་ལབ་དུས་ཁོང་ཚོ་རྒྱལ་ཁབ་ཅིག་ཁོ་རང་ཁ་ཁ་ཡིན་པའི་གི་ངོ་བོ་ཁོ་རང་ཧ་གོ་གི་མི་འདུག་ད་ཁོ་རང་ཚོ་གོང་ས་མཆོག་ལབ་དུས་ད་ཚང་མས་ཀྱི་མཁྱེན་བསྡད་ཡ་ཅིག་རེད་ཤག་ཡིན་པ་ཡིན་ནའི་བོད་ལབ་དུས་ད་རྒྱ་གར་མངའ་སྡེ་ཅིག་ཡིན་པ་འདྲ་དེ་འདྲ་ཅིག་ཚོར་བ་སླེབས་འདུག་ད་དེ་ཚོ་ཚང་མ་ང་ཚོ་གི་པར་རིས་ལམ་ནས་རེད། གློག་བརྙན་ལམ་ནས་རེད། ང་ཚོ་སྐད་ཆ་བཤད་འགྲེལ་བཤད་རྒྱབ་བྱེད་དུས་ཁོ་རང་ཚོ་ལ་ཧ་ལས་པའི་གི་ད་ཅིག་དེ་འདྲའི་གོ་རྟོགས་ཡག་པོ་ཡོང་བསྡད་ཀྱི་འདུག་ཚོར་བ་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་ལགས། ལགས་སོ། ད་དམིགས་བསལ་གྱི་ཅིག་བོད་ནང་གི་ད་ག་རེ་རང་ལུས་མེར་སྲེག་གི་ངོ་རྒོལ་དེ་ཚོ་གི་སྐོར་འགྲེམས་སྟོན་དེ་བྱེད་པའི་སྐབས་སུ་ད་ལྟད་མོ་ལྟ་མཁན་དེ་ཚོ་གི་དེ་ར་བལྟས་པའི་རྗེས་སུ་ཅིག་སེམས་ཀྱི་ཚོར་བ་དེ་བཤད་ན་ཡང་ཅིག་ཚོར་བ་ཤུགས་ཆེན་པོ་ཅིག་ཡོང་གི་མེད་འགྲོ། ཁྱོད་ག་རེ་ག་རེ་ཅིག་ངོ་སྤྲོད་བྱས་སོང་། དེ་སྔ་ད་ཅིག་ལོ་གཅིག་གོང་ལ་ང་ཚོ་དྭགས་པོ་བཤད་སྒྲུབ་གླིང་ལ་ང་ཚོས་པར་རིས་འགྲེམས་སྟོན་ཞུས་རེད། དེའི་ནང་ལ་ད་ཅིག་བོད་ནང་སྐུ་ལུས་མེ་མཆོད་གནང་མཁན་གྱི་འགྲེམས་སྟོན་དེ་གཙོ་བོ་བྱས་ནས་ངོ་དེ་འགྲེམས་སྟོན་ཞུས་ཡོད་རེད། ཕྱི་དྲོ་དེ་ལ་ང་ཚོས་ཀྱི་སྐུ་ལུས་མེ་མཆོད་དང་འབྲེལ་བའི་གློག་བརྙན་དེ་འདྲ་གཟིགས་འབུལ་ཞུས་ཡིན་པ། ད་ཕ་གི་ལ་ཕེབས་མཁན་དེ་གཙོ་བོ་རུ་ཆོས་ཞུ་བ་ད་ལྟ་ཨིན་ཌོ་ནེ་ཤི་ཡ་བྱས། ཨ་ནི་སིང་ག་པུར། མ་ལེ་ཤི་ཡ། ཧྥ་རན་སི། འོ་དེ་འདྲས་ནས་རེད་ཤག་ད་ཁོ་རང་ཚོ་དེ་ཚོ་ཚང་མ་གཟིགས་དུས་མང་པོ་ཅིག་ད་ཅིག་ཤུབ་བརྙན་དེ་འདྲས་མང་པོ་ཅིག་ངས་ཀྱི་ད་ཅིག་མཐོང་སོང་། དེ་འདྲས་ཅིག་དེ་བྱེད་དུས་ད་ཁོ་རང་ཚོ་ཡིད་ཁོ་ཆེས་ཀྱི་མི་འདུག་ད་དངོས་གནས་བོད་ནང་ལ་དེ་འདྲས་དངོས་གནས་གནས་སྟངས་དེ་འདྲས་ཡོད་ཡོད་མེད་ད་དང་ག་ལ་ན་ད་མང་པོ་ཅིག་རང་དབང་ཅན་ལུང་པ་ལ་བསྡད་དུས། རྒྱ་ནག་གིས་ད་ཅིག་ག་ལ་ཅིག་གསར་འགྱུར་བརྒྱུད་ལམ་ཁག་ཚང་མ་བཀག་བསྡད་ཡོད་ར། ཁོ་ཚོ་དེ་འདྲའི་ཧ་གོ་གི་ཡོད་མ་ར། དེ་འདྲའི་བྱེད་དུས་ད་དེ་འདྲའི་མཐོང་དུས་ཁོ་རང་ཚོ་ཧ་ལས་པའི་གི་ཚོར་བ་ཞིག་ཡིད་མ་ཆེས་པ་དེ་འདྲ་བྱེད་ཀྱི་འདུག་ད་དེ་ཚོ་དངོས་སུ་མཐོང་དུས་ཨ་ནི་དཔེ་ད་ཅིག་བོད་པ་ལ་ད་ཅིག་སེམས་ཤུགས་ད་ལ་ཁ་ལོ་ད་སེམས་ཁུར་ཆེན་པོ་གནང་མཁན་དེ་འདྲ་ཅིག་ཤར་བསྡད་ཀྱི་འདུག་ཁོ་རང་ཚོ་རྒྱབ་སྐྱོར་བྱེད་ད་ག་རེ་བྱེད་དགོས་ན་ང་ཚོ་བྱེད་ཀྱི་ཡིན་ལབ་ཡ་འདྲ་བོ་དང་། མང་པོ་ད་ལྟ་ཨིན་ཌོ་ནེ་ཤི་ཡ་ཁོ་རང་ཚོ་ཕེབས་མཁན་དེ་ཚོ་ང་ཚོ་འགྲེམས་སྟོན་དེ་ཚོ་ང་ཚོ་རག་གི་རེད་པས། ང་ཚོ་ཕ་གིར་སྟོན་གྱི་ཡིན་དེ་འདྲ་གསུང་གི་བྱུང་། ང་ཚོ་ཚང་མ་ཕུལ་ཡིན། ཕ་གིར་ཁ་སང་ང་ཚོའི་འགྲེམས་སྟོན་གྱི་ད་ཅིག་རྒྱུ་ཆ་ཡོད་ར། ཡིན་དང་ཡིན་ཁྱེད་རང་ཚོ་དེ་འདྲའི་ང་ཚོ་ཁྱབ་སྤེལ་དེ་འདྲའི་གནང་ཡ་ལ་ང་ཚོ་ཕྱག་རོགས་གནང་བ་ཡིན་ད་ང་ཚོ་དེ་ཕུལ་ཡ་ལ་ད་ག་བ་དཀའ་ངལ་གང་མི་འདུག་ཟེར་ཚང་མ་དེ་འདྲའི་ཕུལ་ཡིན་པ། དེ་འདྲའི་ཅིག་མང་པོ་ཅིག་ད་ང་ཚོ་ཕ་གིར་སོ་སོ་ལུང་པ་ལོག་ནས་ང་ཚོ་ག་རེ་བྱས་ཡོད་རེད། ག་རེ་བྱེད་ཐུབ་ཀྱི་རེད། ཨ་ནི་དེ་ཚོ་ཚང་མ་ཁོང་ཚོ་ང་ཚོ་སྐད་ཆ་དྲིས། ང་ཚོ་ཕར་འགྲེལ་བཤད་རྒྱབ་དེ་འདྲ་བྱས་ཀྱི་དེ་འདྲ་བྱས་ནས་ཚོར་བ་དེ་ཧ་ལས་པའི་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་ལགས། ལགས་སོ། བཀྲ་ཤིས་ཕུན་ཚོགས་ལགས། ད་ཅིག་བོད་ཀྱི་འགྲེམས་སྟོན་ཁང་གི་མ་འོངས་འཆར་གཞི་སྒང་ནས་ད་དྲ་ལམ་ཡར་རྒྱས་སུ་གཏོང་ཡ་དེ་གི་སྐོར་ནས་ཅིག་ངོ་སྤྲོད་བྱས་སོང་། ད་ལྟ་མ་གཏོགས་འཆར་གཞི་ཅིག་ཡར་རྒྱས་གཏོང་ཡ་གི་འཆར་གཞི་གཞན་དག་ག་རེ་ཡོད་པ་དང་དཀའ་ངལ་ག་རེ་ག་རེ་ཅིག་འཕྲད་ཀྱི་ཡོད་ན། ད་ང་ཚོ་གི་ལས་གཞི་ཚང་མ་ད་ཅིག་ང་ཚོ་གི་བོད་མིའི་སྒྲིག་འཛུགས་འོག་ནས་འགྲོ་དགོས་ཀྱི་ཡོད་རེད། ད་ང་ཚོ་ཡང་ཅིག་ཁོ་རང་སྒྲིག་གཞི་པ་དང་དེ་ཚོ་མ་འགལ་བ་ཅིག་མང་པོ་ཅིག་དེ་ང་ཚོ་ཕྱག་ལས་ཞུས་བསྡད་ཡོད་རེད། ཨ་ནི་ད་འབྱུང་འགྱུར་འདྲ་ཞུས་པ་ཡིན་ན། ད་ལྟ་ང་ཚོ་གི་གྲྭ་པ་གསོག་འཇོག་ཁང་དེ་ད་ཅིག་ཚང་མ་མར་གློག་ཀླད་ཅན་ལ་བསྒྱུར། དེ་རེའུ་མིག་བང་མཛོད་ནང་བསྒྱུར། དེ་ལོ་གཉིས་ནང་ལོགས་ད་ཅིག་འཛམ་གླིང་ག་ས་ག་ནས་མངགས་ཉོ་དང་དེ་འདྲས་ཞུ་ཡ་ཅིག་ཡོད། དེ་དེ་བཞིན་ཨ་ནི་ང་ཚོ་གི་པར་རིས་འགྲེམས་སྟོན་དེ་ད་ཅིག་སྐོར་སྐྱོད་འགྲེམས་སྟོན་ད་ལྟ་ཞུས་བསྡད་ཡོད་ར། དེ་ཚོ་ས་ཆ་གང་མང་མང་ཁྱབ་ཐུབ་ཡ་དང་། ད་ཅིག་ས་གནས་གང་མང་མང་ལ་ང་ཚོ་གི་འགྲེམས་སྟོན་གོ་སྒྲིག་ཞུ་ཐུབ་ཡ་གི་དེ་འདྲས་ཤིག་ད་ང་ཚོ་གི་ད་ལྟ་འབད་བརྩོན་ཞུས་བསྡད་ཡོད་ལགས། ལགས་སོ། ད་ང་ཚོ་དུས་ཚོད་མང་པོ་ཅིག་མི་འདུག་བ། བཀྲ་ཤིས་ཕུན་ཚོགས་ལགས། ད་མཐའ་མ་དེ་ད་གོང་ནས་ངོ་སྤྲོད་བྱས་ཚར་བ་མ་གཏོགས་གཞན་དག་ག་རེ་ག་རེ་ཅིག་གསུང་ཡ་ཡོད་ན། ད་དམིགས་བསལ་སྐད་ཞུ་ཡས་མི་འདུག་ཡིན་པ་ཡིན་ནའི་ད་ཅིག་ས་གནས་ཁག་མང་པོ་ཅིག་ལ་ད་ང་ཚོ་གི་མི་ཆ་དང་དེ་འདྲའི་དཔག་པའི་དུས་ཚོད་དང་དཔག་པའི་ཚང་མ་ད་ང་ཚོ་གི་ཁྱབ་ཐུབ་ཡས་དང་སྙོབ་ཐུབ་ཡས་དེ་འདྲ་གང་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོའི་དྲ་རྒྱ་ནང་ལ་དེ་འདྲའི་གལ་སྲིད་སོ་སོ་སོའི་ས་གནས་ཁག་ནས་དེ་འདྲའི་འགྲེམས་སྟོན་དེ་འདྲ་གནང་འདོད་ཡོད་པ་ཡིན་ན། དེ་འདྲས་ཅིག་གནང་ཐུབ་ཡས་ཀྱི་ང་ཚོས་ཚང་མ་མཐུན་རྐྱེན་བསྐྲུན་བཞག་ཡོད་རེད། རྣམ་པ་ཚོ་གི་ཕ་གིར་སོ་སོ་སོ་གི་དེ་འདྲའི་དུས་ཚོད་དང་དཔག་པའི་དེ་འདྲས་གནང་ཐུབ་ན་ཧ་ལས་པའི་ཐུགས་ཕན་གསོས་པོ་ཡོང་ས་རེད་ཞུ་ཡས་ཡིན་པ་ལགས། དྲ་རྒྱའི་ཁ་བྱང་དེ་ག་རེད། www.tibetmuseum.org། ལགས་སོ། ཐུགས་རྗེ་ཆེ་ལགས། ལགས་སོ། ཐུགས་རྗེ་ཆེ། ལགས་སོ། ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཡིན། ད་བཀྲ་ཤིས་ཕུན་ཚོགས་ལགས་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་པའི་གོ་སྐབས་དང་བསྟུན་ནས་ད་ང་རང་ཚོས་གོང་གི་བཅར་འདྲི་དེ་ཞུས་ནི་ཡིན། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ད་ང་ཚོ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་ཆེན་གྱི་ཐོག་ཏུ་བོད་དོན་དང་འབྲེལ་བ་ཡོད་པའི་གྲོས་ཆོད་ཀྱི་དོན་ཚན་བཞི་བཞག་ཡོད་པ་དང་། ཡང་དེ་བཞིན་དུ་བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ཁང་ཞིག་གསར་དུ་བཙུགས་ནས་ལོ་ཙཱ་བ་སྐྱེད་སྲིང་བྱ་འཆར་ཡོད་པ་བཅས་ད་བརྗོད་བྱ་ཚན་པ་གཉིས་ཀྱི་ཐད་ནས་ང་རང་ཚོས་བགྲོ་གླེང་བྱེད་རྒྱུ་ཡིན་པས། ད་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་ཚང་མ་གིས་དུས་ཚོད་ལྟར་དུ་ལ་གསན་གཟིགས་གནང་བར་ཞུ། ནས་ང་རང་ཚོ་དེ་རིང་གི་ལས་རིམ་འདི་ལ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།